ད་ན་དེ་བོད་དུ་ལི་ཡོད་རེད། ད་སེམས་མཛད་བཤེས་གཉེན་རྣམས་ཕྱག་འཚལ་ལོ་ཟེར་ཟེར་བོད་དུ་ཕྱིན་ཚར་གྱི་རེད་བ། ཨོ་ལགས་སོ་ལགས་སོ། ད་དེ་ཡན་དེ་ང་རང་ཚོ་དཔེར་ན་དེ་འདུག་ག་ཉམས་མགུར། ཨ་ནི་ལམ་རིམ་ཉམས་མགུར་ཟེར་ན་རེད། ང་རང་ཚོ་ལམ་རིམ་བསྡུས་དོན་ཟེར་ན་རེད། ལམ་རིམ་ཆུང་ངུ་ཟེར་ན་རེད། ད་དེ་དོན་དག་གཅིག་པ་རེད་ཡོད་རེད་པ། འདི་འཆད་པར་བྱེད་པ་ལ་ང་ཚོ་ས་བཅད་རབ་བྱས་ན། གསུམ་གྱིས་བཤད་ཀྱི་ཡོད་པ། མགོ་དེ་མཆོད་བརྗོད་བྱས། གཤམ་དེ་གཞུང་དངོས་གཞི་བྱས། དེ་ནས་མཇུག་བསྡུས་བྱས། བརྩམས་པ་ཐམས་ཅད་དེ་ཤུགས་ལ་བསྟན་པ་བྱས། ད་མཆོད་བརྗོད་དེ་ཕྱིན་ཚར་བ་རེད། རེད་པ། མཆོད་པར་བརྗོད་པ། མཆོད་བརྗོད་བྱེད་པ་དེ་ཚོ་ཤེས་དགོས་ཀྱི་ཡོད། ད་ང་རང་ཚོ་ཅི་ད་འདི་ནས་མང་ད་འགྲེལ་བཤད་རོབ་ཅིག་བརྒྱབ་ཡོང་དུས་ཙང་ལ་ཁོ་གཙོ་བོ་ག་རེ་ཟེར་ན། ང་རང་ཚོའི་གཞུང་གི་སྐད་ཆ་ག་བཤད་གི་མ་རེད། གཙོ་བོ་ཁོ་སེམས་འདུལ་བའི་རིམ་པ་ཞིག་གཙོ་བོ་བཤད་བཞག་གི་རེད་པ། ག་རེ་ཟེར་ན་བསྟན་བཅོས་ཁོ་ར་ད་ག་རེད་ཡོད་རེད། གཞུང་གཙོ་བོ་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན། རྟེན་གྱི་གང་ཟག་གཅིག་དེ་ནི་འཚང་རྒྱ་བའི་ལམ་གྱི་རིམ་པ། སེམས་འདུལ་བའི་ལམ་གྱི་རིམ་པ་དེ་གཙོ་བོ་འཆད་ཡོང་གི་ཡོད་རེད་པ། འགྲེལ་བཤད་རབ་དེ་དེ་རྒྱག་དགོས་ཀྱི་ཡོད་རེད། དེ་ཡིན་ནའང་ད་ལྟ་ང་རང་ཚོ་གཙོ་བོ་ག་རེ་ཟེར་ན་སློབ་སྦྱོང་གི་རྣམ་པའི་སྒོ་ནས་ཉན་དགོས་པ་སོང་ཙང་། འདི་ངས་དེ་ནས་མར་ང་རང་གི་གང་དྲན་པ་རབ་དེ་མར་ལབ་ཡོང་དུས་ཙང་ལ། ད་དེ་ཁོ་ཅིག་ཤེས་བྱ་གོང་འཕེལ་འགྲོ་ཡག་གི་ཕ་གིའི་ཆུ་ཐིགས་ཀྱི་ཚུལ་རབ་ཅིག་བྱས། ཆུ་ཐིགས་ཀྱི་ཚུལ་རབ་ཅིག་བྱས་བྱས། ཐིགས་པ་རེ་རེ་ལས་མེད་ནའི་འོ་དེ་ཁྱེད་རང་ཚོ་ཕ་གིའི་ཀོང་གི་ནང་ནས་གསེར་ཀོང་རེད་དོ། ད་ཁྱེད་རང་ཚོ་འདི་སེམས་ཀྱི་ཀོང་འདི་གསེར་ཀོང་རེད་དོ་རེད་བ། གསེར་གྱི་ཀོང་རེད་པས། ཀོང་ཚད་མཐོན་པོ་ཞེ་དྲག་རེད། ཡག་པོ་ཞེ་དྲག་རེད། དེའི་ནང་ལ་ངས་ཆུ་ཐིགས་རབ་ག་རེ་རྒྱག་དགོས་རེད་ཟེར་ན། ཐིགས་པ་རེ་ཙམ་རེ་ཙམ་རབ་དེ་ད་མར་འབྲིང་གི་ཐིགས་པ་རྒྱག་གི་ཡོད་རེད། འདི་ནས་མར་རང་ཐིགས་པ་རྒྱག་ཡོད་མ་རེད། བྱས་ཙང་འདི་ཀོང་དེའི་ནང་ལ་ཕར་ཡག་པོ་བྱས་བྱས་ཀོང་དེ་ཡར་གང་ཡག་གི་ང་རང་ཚོ་སློབ་སྦྱོང་གི་རྣམ་པ་ཟེར་ལབ་ཡོང་དུས་ཙམ་ལ་ད་གང་ལྟར་རྣམ་ཤེས་ཀྱི་གསེར་ཀོང་དེ་ཡར་གང་ཡག་གི་འགྲེལ་བརྗོད་ཅིག་བྱས་དེ་དགོས་ཀྱི་ཡོད་རེད་པ། དེ་རེད་མ་གཏོགས་གཙོ་བོ་ང་རང་ཚོ་འདི་གཞུང་བྱས་ནས་མར་རྩོད་པ་རྩོད་བྱས་འདི་འདྲ་གི་རིམ་པ་དེ་རྦད་རང་སླེབས་ཀྱི་མ་རེད། ཁོ་ཏོག་ཙམ་ཁ་ཕྱོགས་རབ་ཅིག་མི་འདྲ་བ་ཡོད་རེད། ང་ཚོ་ད་ལྟ་འདི་འདུག་ག་བྱང་ཆུབ་ལམ་གྱི་རིམ་པ་ཟེར་ལབ་ཡོང་དུས་ཙང་ལ། གཙོ་བོ་ག་རེ་ཟེར་ན། དེ་འདུག་ག་ང་རང་ཚོ་ཁྱད་ཆོས་གསུམ་དང་ཆེ་བ་བཞི་ཟེར་གྱི་འདུག་ག་རྩ་བའི་རྨང་གཞི་བཏིང་ཡག་པོ་དེ་གང་བཏིང་ཞུ་བ་རེད། བྱས་ཙང་ཁྱད་ཆོས་གསུམ་གྱི་ནང་ནས་གཙོ་བོའི་ཁྱད་ཆོས་གཅིག་ག་རེ་ཡོད་རེད་ཟེར་ན། ཉམས་ལེན་གྱི་གནད་བསྡུས་ནས་བསྟན་པའི་ལག་ཏུ་བླང་བདེ་བ་ཟེར་བྱས་བྱས། ང་རང་ཚོ་འདི་ཁྱད་ཆོས་གསུམ་གྱི་ནང་ནས་གཅིག་དེ་སླེབས་ཡོང་གི་འདུག་ག་བྱས་ཙང་གཙོ་བོའི་རྟེན་གྱི་འདུན་མའི་གང་ཟག་ཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ད་ལག་ཏུ་བླང་བདེ་བ། འོ་ད་དེ་འདྲའི་འདྲ་བོ་ཅིག་གཙོ་བོའི་བསྟན་ཡོང་གི་ཡོད་རེད། དེ་རེད་མ་གཏོགས་ཅིག་ང་རང་ཚོ་གཞུང་གི་གནད་འགག་རོ་ཅིག་པའི་ཕ་གིའི་སྒྲོ་འདོགས་བཅད། དེ་ནས་ལུང་དྲངས་རིགས་པ་བཏང་དེ་འདྲས་དེ་པའི་གཙོ་བོ་རང་སླེབས་ཀྱི་ཡོད་མ་རེད་ད། འོ་དེ་གཙོ་བོ་སླེབས་ཀྱི་ཡོད་མ། ད་དེ་སོ་སོ་སྐབས་ཐོག་སྐབས་ཐོག་གི་སླེབས་ཡོང་གི་དེ་དུས་ཙམ་འབད་བརྩོན་བྱས་ཤག་ད་ག་རེད་བ། སྡུག་རུས་དེ་སྐབས་དེ་དུས་རྒྱབ་ཤག་ད་ཏག་ཏག་བྱེད་ཀྱི་ཡོད་རེད། ད་ད་ལྟའི་འདི་ང་རང་ཚོ་དུ་སོ་མ་ཧྲོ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 ་རོ་བྱེད་ད་གཙོ་བོ་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་གཙོ་བོ་ང་རང་ཚོ་སེམས་རབ་དེ་བཟོ་ལྟ་ག་འདྲ་ཅིག་བཟོ་དགོས་འདུག་ག་འགྱུར་བ་ག་རེ་གཏང་དགོས་འདུག་ག་ཞོར་ལ་ཡ། འོ་དེའི་རིམ་པ་རབ་དེ་གཙོ་བོ་བསྟན་གྱི་ཡོད་རེད་བ། འདུག་སེ་བྱས་ནས་ང་ཚོ་འདི་གཙོ་བོ་འདི་ངེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། ད་དམིགས་བསལ་གྱི་ཁྱད་ཆོས་ཡོད་ཟེར་གྱི་ཡོད་རེད། ད་གང་ལྟར་ང་རང་ཚོ་ཅིག་སེམས་རྒྱུད་སྦྱོང་ཡག་ས་ལམ་གྱི་རྟོགས་པ་རྒྱུད་ལ་སྐྱེ་བར་བྱེད་པ། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་དུ་འགྲོ་བར་བྱེད་པ་ལ་དཔེ་བློ་སྦྱོང་ལམ་རིམ་ཟེར་དེ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད་ཟེར་བྱས། སྤྱིར་བཏང་རབ་བྱས་ན་ང་རང་ཚོ་གཞུང་ཆེན་བཀའ་པོད་ལྔ་ཟེར་གྱི་ཡོད་ན་རེད། གཞུང་ཆེན་བཀའ་པོད་13་ཟེར་གྱི་ཡོད་ན་རེད། ཡོངས་སུ་རྫོགས་པ་ཨ་ནི་བློ་སྦྱོང་ལམ་རིམ་རེད་ཀྱི་ཡོད་རེད། ཡིན་ན་ཡང་ད་དེའི་ནང་ལ་དམིགས་བསལ་གྱི་ཡང་ང་རང་ཚོ་རྩལ་དུ་མ་སོང་ན་ག་རེ་གཏོང་གི་ཡོད་རེད་ཟེར་ལབ་དུས་ཙམ་ལ། ཀུན་རྫོབ་དང་དོན་དམ་གྱི་ཤེས་བྱའི་ངོ་བོ་ཁྱད་པར་འོ་དེ་འདྲ་ཅིག་ལ་ཕར་རྩོད་པ་རྩོད་ནས་ཁོ་ཡང་ལོགས་སུ་རྣམ་དཔྱོད་རབ་ཅིག་བེད་སྤྱོད་གཏང་གི་ཡོད་རེད་པ། གཞུང་ས་དེ་ནང་ནས་འདུག་སེ་རེད། རིམ་པ་འགྲོ་སྟངས་རུ་དེ། ད་ད་ལྟའི་འདི་དམིགས་བསལ་གྱི་དེ་འདྲས་ཀྱི་བི་ཀའི་ཤེས་བྱ་ཡུལ་གྱི་འགྲོ་སྟངས་དེའི་ཐོག་ལ་གཙོ་བོ་མ་བཤད་པ་བྱས་བྱས་ནང་སེམས་ཀྱི་རིམ་པ། ད་ག་ནང་བཞིན་ང་རང་ཚོ་སེམས་ཞེན་ཆ་འདུལ་བའི་རིམ་པ་དེ་གཙོ་བོ་བསྟན་གྱི་ཡོད་རེད་པ། འདི་ཡང་ཐུགས་སུ་དམིགས་བསལ་གྱི་ཁྱད་ཆོས་རབ་གཅིག་ཡོད་རེད། དེ་ཤེས་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། གཞུང་གི་འགྲོ་སྟངས་རབ་གཅིག་དང་ང་ཚོ་འདི་བློ་སྦྱོང་ལམ་རིམ་ཟེར་བྱས་བྱས་ཁོའི་འགྲོ་སྟངས་རབ་དེ་ཏོག་ཙམ་འདྲ་གི་ཡོད་མ་རེད། ད་རྩ་བའི་ང་རང་ཚོ་བློ་སྦྱོང་ལམ་རིམ་དེ་ཡང་གཞུང་རེད། གཞུང་བཀའ་པོད་ལྔ་དེ་ཡང་བློ་སྦྱོང་ལམ་རིམ་རེད་ཀྱི་ཡོད་རེད། ང་ཚོ་དེ་སྔ་ཡང་ཞུ་མྱོང་ཡོད་པ། སྔ་མ་དགེ་བཤེས་གཅིག་གིས་གཞུག་གུ་གཞུང་ཆེན་བཀའ་པོད་ལྔ་མཐར་ཕྱིན་གཞུག་གུ་ལམ་རིམ་བལྟས་ཡོང་དུས་ཙམ་ད་ད་ལྟ་བར་དུ་ངས་སློབ་གཉེར་རྒྱབ་ཤག་དེ་ད་ལམ་རིམ་ཆེན་མོ་ལ་སློབ་གཉེར་བྱས་ཤག་བྱས་བྱས་ཁོ་རང་དགའ་ཚོར་ཞེ་པོ་ཅིག་གནང་འདུག་ག་དེ་འདྲའི་འདྲ་པོ་ཅིག་རེད་ཡ་རེད་འདུག་ཡ་རུ་ཁོ། ང་རང་ཚོ་བསྟན་པ་ཐམས་ཅད་འགལ་མེད་གསུང་རབ་མ་ལུས་གདམས་ངག་ཟེར་གྱི་འདུག་ག་ད་གདམས་ངག་ཟེར་ཡ་དེ་ང་རང་ཚོ་འགྲེལ་བཤད་རྒྱག་ཐུབ་དགོས་ཀྱི་ཡོད་རེད་ད། གདམས་ངག་གདམས་ངག་ཟེར་གྱི་འདུག་ག་བཀའ་གདམས་པ་ཟེར་གྱི་འདུག་ག་གདམས་ཟེར་དེ་དོན་དག་གཅིག་པ་རེད། བཀའ་གདམས་པ་ཟེར་གྱི་མ་གི་གདམས་ངག་ཟེར་གྱི་གདམས་དེ་གཅིག་པ་ལས་ཀྱི་ཡོད་རེད་པ། ང་རང་ཚོ་བཀའ་གདམས་པ་ཡིན་ཟེར་གྱི་ཡོད་རེད་པ། བཀའ་གདམས་པ་ཟེར་ཡ་དེ་ལ་འགྲེལ་བཤད་བརྒྱབ་ཡོང་དུས་ཙང་ལ། རྒྱལ་བའི་བཀའ་སྣ་གཅིག་ཚུན་ཆད། གཏན་གྱི་འདུན་མའི་གང་ཟག་ཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ལ་འཁྱེར་ཤེས་པའམ་འཁྱེར་དགོས་པ། འཁྱེར་བ། འོ་ད་འདྲ་ཅིག་ལ་བཀའ་གདམས་པ་ཟེར་གྱི་ཡོད་པ། འོ་འཁྱེར་ཤེས་པ་དགོས་ཀྱི་ཡོད་རེད། འཁྱེར་དགོས་ཀྱི་ཡོད་རེད། འཁྱེར་ཐུབ་པ་དགོས་རེད། རྒྱལ་བའི་བཀའ་སྣ་གཅིག་ཚུན་ཆད། གཏན་གྱི་འདུན་མའི་གང་ཟག་ཅིག་འཚང་རྒྱ་བའི་ལམ་གྱི་རིམ་པ་ལ་འཁྱེར་ཤེས་པ། འོ་ད་དེ་ལ་བཀའ་གདམས་པ་ཅེས། ང་ཚོ་བཀའ་གདམས་པ་ཟེར་དེ་སྒྲ་བཤད་ཟེར་ན་མི་འདུག་དེ་ངེས་དགོས་ཀྱི་ཡོད་ད། ཧ་གོ་སོང་ངོ་། བཀའ་གདམས་པ་བཀའ་གདམས་པ་ཟེར་བཞིན་འདུག་ག་དེ་འདྲ་ཅིག་ཟེར་གྱི་ཡོད་རེད། བྱས་ཙང་རྒྱུ་མཚན་དེའི་སྒོ་ནས་ཨ་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས། གསུང་རབ་མ་ལུས་གདམས་ངག་ཏུ་འཆར། དེའི་མཐུ་ལ་བརྟེན་ནས་ཨ་ནི་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་ཀྱི་ཡོད་རེད། ད་དེ་རྙེད་པས་ན་ཨ་ནི་ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་གི་ཡོད་རེད་བྱས་བྱས་དེ་བྱང་ཆུབ་ལམ་རིམ་ཆེན་མོ་དེ་རེད། ཆེ་བ་བཞི་དེ་རེད། ཧ་གོ་སོང་ང་། འདི་ང་འདི་ནས་མར་མཐོང་གི་རེད། ད་ལྟ་འདི་ནང་ནས་མཐོང་ཡོང་གི་རེད་པ། དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་གྱི་འདུག་ན། དེ་ནས་ཁྱད་ཆོས་གསུམ་དང་ཆེ་བ་བཞིའི་སྒོ་ནས་ཨ་ནི་བསྟན་བཅོས་གཞན་ལས་ཁྱད་པར་དུ་འཕགས་པ་ཡིན་ཟེར་གྱི་ཡོད་རེད། བློ་སྦྱོང་ལམ་རིམ་ཟེར་དེ་ཧ་གོ་སོང་ང་། རྩ་བའི་ང་རང་ཚོ་སྤྱོད་འཇུག་ཆེན་མོ། ཨ་ནི་ལམ་སྒྲོན། ད་ལམ་རིམ་ཆེ་འབྲིང་ཆུང་གསུམ། ད་ལམ་རིམ་བསྡུས་དོན་དེ་ཡིན་ན་འགྲིག་གི་ཡོད་རེད། བློ་སྦྱོང་ལམ་རིམ་གང་དང་གང་ཡིན་ཀྱང་། གཙོ་བོ་ང་རང་ཚོ་དམིགས་ཡུལ་གྱི་བཟོ་འདྲ་དེ་ག་རེ་ཟེར་གྱི་འདུག་ན། ད་གཏན་གྱི་འདུན་མའི་གང་ཟག་གཅིག་གི་སེམས་རྒྱུད་དྲི་མ་ཅན་དེ་ཕར་གཙང་སེལ་རབ་ཅིག་བྱས་རྗེས་ས་ལམ་གྱི་རྟོགས་པ་ལ་ཡ་རྒྱུད་ལ་སྐྱེས་ནས་ལམ་ལ་འགྲོ་སྟངས་ཀྱི་རིམ་པ་ཞིག་གཙོ་བོ་བསྟན་གྱི་ཡོད་རེད། འོ་དེ་ཤེས་དགོས་ཀྱི་ཡོད་རེད་ད། དེ་ཤེས་དགོས་ཀྱི་ཡོད་རེད་པ། འདིའི་ནང་ནས་རྩོད་པ་ཞེ་དྲག་ཞེ་དྲག་མཐོང་གི་མ་རེད་ད། རྩོད་པ་ཞེ་དྲག་མཐོང་གི་མ་རེད། ང་ཚོ་ཁ་སང་ཐོག་ལབ་ཙེ་ལབ་ཙེ་འགྲོ་བྱེད་ཁ་བྱས་ཡོད་རེད་དེ། ད་དེ་ག་ད་ག་ཟེ་ཁོ་འཕྲོས་བཤད་རབ་ཅིག་རེད་མ་གཏོགས་ཅིག་གི་དམིགས་བསལ་གྱི་འདིའི་ནང་ནས་རྩོད་པ་ཀྱང་འདི་འདྲའི་རྩོད་པ་མཐོང་ཡག་ས་ག་ཡོད་མ་རེད་པ། ཐུགས་སུ་ཆེ། ད་ཡིན་ན་ཡང་འདི་ནས་གནད་འགག་ཆེན་པོ་ཞེ་པོ་ཅིག་བསྟན་གྱི་ཡོད་རེད། ད་ཡིན་ན་མ་བརྒྱུད་པ་ཐོང་ཚོ་ཁུངས་རབ་གཏུགས་ནས་དཔེ་ཧང་སང་རྒྱུ། དཔེ་བརྗོད་ཐོང་གང་ལྟར་གླིང་བུ་ཞེ་པོ་ཅིག་བསྟན་ཡོང་གི་འདུག་ག་ཐུགས་སུ་རེད་ཤག་དེའི་གནད་འགག་དེ་ག་ཅིག་ཐུགས་ཤེས་དགོས་ཀྱི་ཡོད་ད། ཐུགས་སུ་ཆེ། བྱས་ཙང་ད་བློ་སྦྱོང་ལམ་རིམ་ལ་དམིགས་བསལ་གྱི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ། ཁྱད་ཆོས་གསུམ་གྱི་ནང་ནས་ཚུར་ཅིག་གཏོང་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། བློ་སྦྱོང་ལམ་རིམ་ཟེར་དེ། ཁོ་སེམས་འདུལ་བའི་རིམ་པ་དེ་གཙོ་བོ་བསྟན་གྱི་ཡོད་པ་སོང་ཙང་ལག་ཏུ་བླང་བདེ་པོ་ཞེ་པོ་ཅིག་ཡོད་རེད། ཉམས་ལེན་སྒང་ལ་འཁྱེར་བདེ་པོ་ཞེ་པོ་ཅིག་ཡོད་རེད། ཐུགས་སུ་ཆེ། ད་ཅི་ནས་སེམས་འདུལ་བའི་རིམ་པ་དེ་མི་བསྟན་པར་ཡོད་མ་རེད། ང་རང་ཚོ་ནང་རིག་པའི་དོན་དག་ཤེས་དགོས་ཀྱི་ཡོད་རེད་པ། ནང་རིག་པ་ཟེར་ཡ་ཅིག་ཡོད་པ། ནང་རིག་པ་ཟེར་བྱས། ནང་རིག་པ་ཟེར་ཡ་དེ་ད་རིག་པ་མང་པོ་བཞག་གི་མ་རེད། ད་སྒྲ་རིག་པ་ཟེར་ཡ་རེད་པ། ད་ཚད་མ་རིག་པ། གསོ་བ་རིག་པ་ཟེར་ཡ་རེད་པ། ད་རིག་པ་མང་པོ་ཅིག་བཞག་གི་རེད་པ། རིག་གནས་ཆེ་ཆུང་མང་པོ་ཅིག་བཞག་གི་འདུག་ག་ནང་རིག་པའི་དོན་དག་བཤད་ཡོང་དུས་ཙང་གཙོ་བོ་ག་རེ་བཤད་ཀྱི་འདུག་ག་ཟེར་ན། སེམས་རྒྱུད་ཉོན་མོངས་དང་ཁ་བྲལ་གཏོང་བའི་ཐབས་གཙོ་བོ་བསྟན་མཁན་ཅིག་ལ་ཡ་དེ་ནི་ནང་རིག་པ་ཟེར་ལབ་དགོས་ཀྱི་འདུག་ག་སྒྲ་རིག་པ་དེ་ཚོ་དེ་སྐད་ཆ་བཤད་ཀྱི་ཡོད་མ། ཕྱི་རོལ་ང་རང་ཚོ་ཅིག་བརྩམས་ཆོས། ད་སྙན་ངག་ལ་སོགས་པ། སྡེབ་སྦྱོར་ལ་སོགས་པ་དེ་འདྲ་གི་སྐད་ཆ་ཅིག་བཤད་བཞག་གི་འདུག་ག་ད་ནང་རིག་པ་ནང་རིག་པ་ཟེར་ལབ་དུས་ཙམ་གཙོ་བོ་ག་རེ་ཟེར་ན། གཞུང་ཆེན་བཀའ་པོད་ལྔ་བློ་སྦྱོང་ལམ་རིམ་ག་རེ་ཡིན་པ་ཡིན་ན་ནང་རིག་པ་ཤ་སྟག་བྱེད། ནང་རིག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། སེམས་རྒྱུད་ཉོན་མོངས་པ་དང་དེ་ནི་རྒྱང་རིང་རུ་བཏང་ཡག་གི་ཐབས་དེ་གཙོ་བོ་བསྟན་གྱི་ཡོད་པ་སོང་ཙང་ནང་རིག་པ་ཟེར་གྱི་ཡོད་རེད། དེ་ཤེས་དགོས་རེད། ད་སྣང་དག་ཡོད་ཀྱི་མ་རེད། ཤེས་ཀྱི་རེད་པ། ང་རང་ཚོ་ཤེས་ཁ་ནས་ལབ་ཀྱི་རེད་པ། ང་རང་ཚོ་ནང་རིག་པ་སློབ་སྦྱོང་བྱེད་ཀྱི་ཡོད་ཟེར་གྱི་རེད། ནང་རིག་པ་སློབ་སྦྱོང་བྱེད་ཀྱི་ཡོད་ན་ག་རེ་ནང་རིག་པའི་དོན་དག་ག་རེ་ཟེར་གྱི་འདུག་ན། ད་གཙོ་བོ་དེ་འདྲ་ཞིག་ཟེར་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ང་། སེམས་རྒྱུད། གཏན་གྱི་འདུན་མའི་གང་ཟག་གཅིག་གི་སེམས་རྒྱུད་ཉོན་མོངས་དང་རྒྱང་རིང་རུ་གཏོང་ཡག་གི་ཐབས་རབ་དེ་གཙོ་བོ་བསྟན་གྱི་ཡོད་པ་སོང་ཙང་དེ་ལ་ནང་རིག་པ་ཟེར་གྱི་རེད། ཧ་གོ་སོང་ང་། གཏན་ཚིགས་རིག་པ་རྒྱུ་མཚན་རིག་པ་ཚུལ་གསུམ་རིག་པ་དེ་ཚོ་མིང་གི་རྣམ་གྲངས་མ་རེད་པས། མིང་གི་རྣམ་གྲངས་རེད་པ། རྒྱུ་མཚན་རིག་པ་ཟེར་གྱི་ཡོད་ན་རེད། ཚུལ་གསུམ་རིག་པ་ཟེར་གྱི་ཡོད་ན་རེད། གཏན་ཚིགས་རིག་པ་ཟེར་གྱི་ཡོད་ན་རེད། དེ་ཚོ་གང་ག་མིང་གི་རྣམ་གྲངས་རེད། བྱས་ཙང་ངས་ད་སྐད་ཆ་ཆོ་ལོ་མོ་ལོ་རབ་བལྟས་བཤད་དེ་ག་རེ་ཟེར་ན། ང་ཚོ་འདི་བརྗོད་གཞི་རབ་དེ་ད་ལི་ཡ་ལམ་རིམ་གྱི་བཟོ་རབ་ཅིག་བརྗོད་དོན་རྨང་གཞི་རབ་དེ་བཙུགས་ཤིག་ཡོད་དེ་ཡིན་ན། ང་ཚོ་གཙོ་བོ་ག་རེ་ཟེར་གྱི་འདུག་ན། ད་ག་འདྲ་སློབ་སྦྱོང་ཅིག་བྱས་རྗེས་ཤེས་བྱ་ཡོན་ཏན་གོང་འཕེལ་བཏང་དགོས་མཁན་གྱི་མི་ཅིག་སོང་ཙང་། འདི་ནས་ངས་མ་གང་དྲན་དྲན་རབ་དེ་ལབ། ཕན་ཐོགས་འདུག་ན་ཁྱེད་རང་ཚོ་ད་གིན་ནས་ལབ་ཡིན་པ། གསེར་གྱི་སེམས་ཀྱི་སྣོད། གསེར་ཁུང་ཅིག་ཡོད་རེད་ཟེར། སེམས་ཀྱི་གསེར་ཁུང་ཅིག་ད་དེའི་ནང་ལ་ཕར་བསགས་ཤོག་ཟེར། གང་ཟེར་ན། ཡག་པོ་བྱུང་སོང་། ཨ་ནི་ཞོགས་པ་དེ་མེ་སྤར་རྒྱུ་རེད་ད། རེད་བ། སེམས་ཀྱི་སྒྲོན་མེ་དེ་ཕར་སྤར། ཨ་ནི་གཞན་གྱི་མུན་པ་དེ་ཕར་སེལ་བ་བྱེད་དགོས་ཀྱི་ཡོད་རེད་བ། ད་ལྟ་ང་ཚོ་བ་དེའི་གཙོ་བོ་དེ་རེད་ཀྱི་ཡོད་རེད། རང་གཞན་གཉིས་ཀྱི་མུན་པ་སེལ་བར་བྱ་བའི་ཕྱིར། ཨ་ནི་ཀུང་ཅིག་ཡོད་རེད། དེ་ད་ད་ལྟ་རྒྱང་གི་ཡོད་རེད་བ། ང་དེ་འདྲས་སོང་ཙང་ངས་གང་དྲན་དྲན་རབ་ཅིག་ལབ་ཡོང་གི་ཡིན་ད། ཧ་གོ་སོང་ང་། སྐབས་ཅིག་དུས་འདིའི་ནང་ལ་མར་འགྲོ་གི་རེད། སྐབས་ཅིག་དུས་ཟུར་ལ་ཕར་ཐོན་འགྲོ་གི་རེད། འདྲ་མ་འདྲ་ཞིག་ལབ་ཀྱི་རེད་དེ། དེ་བལྟས་ཏེ་ཕན་ན་ད་ག་འགྲིག་གི་འདུག་ག་ཁོ། ང་རང་ཚོ་ཕྱི་ལོགས་ཀྱི་དེ་འདྲའི་གི་ཅིག་ཁྱིམ་པ་མི་ནག་པོ་མོ་བཟོ་རབ་ཅིག་ཡིན་ན། ད་ཁོ་ཤེས་བྱ་རིག་པའི་གཞུང་ལུགས་ཅིག་ཐ་སྙད་རབ་དེ་མང་པོ་ཅིག་མ་ལབ་ན་ཡང་། གཙོ་བོ་ང་རང་ཚོ་ཅིག་སེམས་འདུལ་བའི་རིམ་པ་ཉམས་ལེན་སྒང་ལ་ཕར་འཁྱེར་ཡག་ཅིག་བྱ་བཞག་ན་དེ་ཁོ་འགྲིག་གི་ཡོད་རེད་བ། འགྲིག་གི་ཡོད་རེད་དེ། འོ་ཐུགས་སུ་ཆེ། དེ་ང་ཚོ་མ་ད་ལྟ་ཟུར་དུ་ལབ་པ་རབ་ཅིག་དེ་ཡིན། ཐུགས་སུ་ཆེ། དེ་ནི་ད་འདི་བསྟན་བཅོས་འདི་ག་རེ་ཡིན་དགོས་འདི། གསན་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ་ཟེར་བ་དེ་ད་ཁ་སང་ཕྱིན་པ་ཡིན་པ་འདྲ། དེ་ཡན་ཆད་དེ་ག་རེ་ཟེར་ན། ང་རང་ཚོ་ཉམས་མགུར་གྱི་ས་བཅད་གསུམ་གྱི་ནང་ནས་ས་བཅད་དང་པོ་དེ་རེད། ཧ་གོ་སོང་ང་། ས་བཅད་དང་པོ་དེ་བྱས་མཆོད་པར་བརྗོད་པ་ཟེར། ད་མཆོད་བརྗོད་བྱེད་དགོས་ལ་དགོས་པ་རྒྱུ་མཚན་ག་རེ་ཡོད་རེད་ཟེར་ལབ་དུས་ཙང་ལ། ལྷག་པའི་ལྷ། དེ་ལ་མཆོད་པར་བརྗོད་པས་གནས་སྐབས་བསྟན་བཅོས་རྩོམ་པའི་བར་ཆད་ཞི། མཐར་ཐུག་ཞི་བ་མི་གནས་པའི་མྱང་འདས་ཐོབ་ཀྱི་ཡོད་རེད། གཙོ་བོ་དེ་རེད། ད་མཆོད་བརྗོད་བྱེད་པའི་དགོས་པ་ཅིག་ཤེས་དགོས་ཀྱི་ཡོད་རེད་བ། ལྷག་པའི་ལྷ་ལ་ཕར་གསོལ་བ་རོབ་ཅིག་བཏབ་ནས། བསྟན་བཅོས་དེ་བར་ཆད་ཞི་བ་བྱེད། ད་ལྷག་པའི་ལྷ་ལ་གསོལ་བ་བཏབ་པས་བསོད་ནམས་ཅིག་འཕེལ་གྱི་ཡོད་རེད། བསོད་ནམས་བསགས་ཀྱི་ཡོད་རེད་བ། བསོད་ནམས་དེའི་མཐུ་ལ་བརྟེན་ནས་འདི་བསྟན་བཅོས་རྩོམ་པའི་བར་ཆད་ཞི་ཡ། ལམ་དུ་འགྲོ་ཡ། ད་ག་ནང་བཞིན་མཐར་ཐུག་རབ་དེ་ང་རང་ཚོ་ཞི་བ་མི་གནས་པའི་མྱང་འདས་ཟེར་བྱས། འོ་དེ་དེ་ཐོབ་ཡག་གི་ཐབས་རབ་ཅིག་རེག་གི་ཡོད་རེད། ཧ་གོ་སོང་ང་། མཆོད་བརྗོད་བྱེད་ཡག་དེ། མཆོད་པར་བརྗོད་པ་ཟེར་གི་རེད། སྐྱབས་འགྲོ་ཟེར་གི་ཡོད་རེད། ད་དོན་དག་ང་རང་ཚོ་མགོ་དེ་ཕྱག་འཚལ་ལོ་ཟེར་གི་ཡོད་ན་རེད། གུས་པས་འདུད་ཟེར་གི་ཡོད་ན་རེད། སྐྱབས་སུ་མཆི་ཟེར་གི་ཡོད་ན་རེད། འོ་ད་དེ་ལ་ཡ་མཆོད་བརྗོད་ཟེར་གི་རེད། ཧ་གོ་སོང་ང་། མཆོད་བརྗོད་ཟེར་བྱས་ད་ཁ་ཤས་ཚོ་ལ་དགོངས་འགྲེལ་ངག་ཟེར་བྱས་གཞུང་རབ་བྱས་ན་དགོངས་འགྲེལ་ངག་དང་འབྲེལ་བ་ཡོད་མཁན་ཅིག་རེག་གི་ཡོད་རེད་བ། ད་ལྟ་དེའི་སྐད་ཆ་དེ་འདུག་བྱས། ད་མཆོད་བརྗོད་ཚོ་ཕྱིན་ཚར་བྱས། ད་གཤམ་དེ་ག་རེ་ཟེར་གི་འདུག་ན། གཞུང་དངོས་གཞི་གཏན་ལ་ཕབ་པ་དེ་ལ། དེ་ལ་དེ་ཡོང་གི་འདུག་ག་ང་རང་ཚོ་གཞུང་གི་ཆེ་བ་བརྗོད་པ་དང་། དེ་འདི་སླེབས་ཀྱི་ཡོད་རེད། ག་རེ་ཡིན་གོ། ཆེ་བ་སྤྱིར་བརྗོད་པ་ཟེར་ཡ་ཅིག་བྱས་ཙང་ད་འདི་གཞུང་གི་ཆེ་བ་ཟེར་ལབ་པ་དུས་ཙང་ལ་གཙོ་བོ་ག་རེ་ཟེར་ན། གཞུང་འདི་མར་ཁུངས་གཏུགས་ས་དང་ཁུངས་གཏུགས་ནས་གཏན་ལ་འབེབས་ཡག་གི་ཁྱད་ཆོས་རབ་ཅིག་བཤད་ཀྱི་ཡིན་ཟེར་གྱི་ཡོད་རེད། ཆེ་བ་ཆེ་བ་ཟེར་ཡ་ཞིག་འདུག་ག་ང་རང་ཚོ། འོ་དེ་བཤད་ཀྱི་ཡིན་ཟེར། འདི་ད་ང་ཚོ་དེ་འདུག་ག་ད་ད་ག་ནས་ཡིན་པའི་ཁུལ་བྱས་ང་འདི་ཁ་ཐུག་ག་བ་ལ་ཡོད་མེད་ཤེས་ཡ་མི་འདུག་ག་འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་འགྲོ་ན་ལྷང་ངེ་བ། ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ད་ད་ག་རང་རེད། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི་ཟེར་གྱི་འདུག་ག་མཆོད་བརྗོད་ཚར་མ་སོང་ངས། ཡ་ཡ། ཡ་ཨ་ནི། ཡ་ལེ། ག་རེ་རེད་སོང་ཡ་ཡ། ཨ་ལེ། ད་ག་རེ་རེད་སོང་ཨ་ན། སྟོན་པ་ལ་མཆོད་པར་བརྗོད་པ་དེ་བྱས་དེ་ཚར་ཕྱིན་པ་རེད་པས། ཡ་ཡ། ད་དེ་ནི་མ་བསྡད་ཡོད་རེད་པས། ལགས་སོ། ད་ཨ་ན་ཐུགས་སེ་ཡིན་ད་ང་ཚོ། ཨོ། དེ་ནས་ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་ཟེར་བྱས། ད་ཕྱག་འཚལ་ཟེར་སྐད་ཆ་དེ་ངས་དེ་སྔ་ཞེ་དྲག་ལབ་ཚར་ཞུས་ཡོད། ད་དེ་ང་ཚོ་ལབ་རྒྱུ་ཅིག་མིན་ད་རེད་བ། ཕྱག་ཟེར་བཞིན་འདུག་ག་འཚལ་ཟེར་བཞིན་འདུག་ག་ཨོ་ད་དེའི་དོན་དག་དེ་དེ་སྔ་ཏོག་ཙམ་ལབ་པ་ཡིན། ད་ལབ་རྒྱུ་ལབ་རྒྱུ་ཅིག་གི་དེ་ཆོས་སུ་རང་ཨ་ཡོད། དེ་ད་ག་གཡུག་བཞག་རྒྱུ་བྱས་ཕྱག་འཚལ་ལོ་ཟེར་བྱས། ད་གཤམ་དེ། ཟླ་མེད་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པས་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར། ད་དེ་ནས་སུ་ལ་མཆོད་པར་བརྗོད་ཀྱི་ཡོད་ར་ཟེར་ན། སྲས་ཀྱི་ཐུ་བོ་བྱམས་འཇམ་དབྱངས་ཉིད་ལ་མཆོད་པར་བརྗོད་པ་ཟེར་གྱི་རེད། ཧ་གོ་སོང་ང་། སྲས་ཀྱི་ཐུ་བོ་བྱམས་འཇམ། ད་ས་བཅད་རེད་པ། དེ་གས་མར་འབྲི་དགོས་རེད་ད། འདི་ནས་མར་མཆོད་བརྗོད་ཀྱི་ནང་ལ་ཡ་ཁོ་ར་གོ་རིམ་མང་པོ་སླེབས་ཀྱི་ཡོད་རེད། བསྟན་པའི་བདག་པོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པར་བརྗོད་པ་དེ་ཕྱིན་ཚར་བྱས། སྲས་ཀྱི་ཐུ་བོ་བྱམས་འཇམ་དབྱངས་ཉིད་ལ་མཆོད་པར་བརྗོད་པ། དེ་ནས་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་ཐོགས་མེད་གཉིས་ལ་མཆོད་པར་བརྗོད་པ། གཤམ་དེ་གདམས་པའི་མཛོད་འཛིན་དཔལ་མར་མེ་མཛད་ལ་མཆོད་པར་བརྗོད་པ། ད་ཕྱོགས་གཅིག་ནས་དེ་ནས་ལམ་སྟོན་གྱི་བཤེས་གཉེན་ལ་མཆོད་པར་བརྗོད་པ་བྱས་བྱས་ཁོ་རིམ་པ་མང་པོ་ཞིག་སླེབས་ཡོང་གི་འདུག་ག་ད་ད་ལྟའི་འདི་ང་ཚོ་སྲས་ཀྱི་ཐུ་བོ་ཨ་ནི་བྱམས་འཇམ་དབྱངས་ཉིད་ལ་མཆོད་པར་བརྗོད་པ་བྱས། ད་ཟླ་མེད་ཟེར་འགྲན་ཟླ་མེད་པའི་དེ་ནི་སྟོན་པ་ཐུབ་པའི་དབང་པོ་དེས་དེ་ནི་སྲས་ཀྱི་མཆོག་ཏུ་གྱུར་པ་ཟེར་ཐུགས་སུ་རེད་དུ་ཡོད་རེད། རེད་པ། མཆོག་ཏུ་གྱུར་པ། གྱུར་སྟངས་གྱུར་ལུགས་ག་རེ་ཟེར་གྱི་འདུག་ན། མཆོག་ཏུ་གྱུར་པ་བྱས། ད་ནི་མ་ང་རང་ཚོ་རྒྱུ་མཚན་དང་བཅས་པ་བཤད་ཀྱི་ཡོད་རེད་པ། འདིར་མ་ཚུལ་གསུམ་དུ་གཏན་ཚིགས་བཀོད་ཡོང་གི་འདུག་ག་མཆོག་ཏུ་གྱུར་པ། དེ་ནས་གྱུར་སྟངས་གྱུར་ལུགས་ག་རེ་ཟེར་གྱི་འདུག་ན། དེ་ནི་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས་ཟེར་ཡ་དེ་རེད། དེ་ནས་རྒྱལ་བའི་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ། ད་མཛད་པ་གསུམ་ཡོད་རེད་པ། རྒྱལ་བ་ཤཱཀྱ་ཐུབ་པའི་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་གསུམ་གྱི་ནང་ནས་དེ་ནི་མཆོག་ཏུ་གྱུར་པ་ག་རེ་ཟེར་ན་གསུང་གི་མཛད་པ་རེད། ཧ་གོ་སོང་ང་། གསུང་གི་མཛད་པ། མཛད་པ་གསུམ་གྱི་ནང་ནས་ག་རེ་ཁུར་ར་བ་དེ་འཁྱེར་ཡོང་གི་ཡོད་རེད་ཟེར་གྱི་འདུག་ན། གསུང་གི་མཛད་པའི་ཁུར་དེ་འཁྱེར་གྱི་ཡོད་རེད་ཟེར་བྱས། དེ་འདུག་ག་འོ་ཁྱད་པར་དེ་ནས་རྒྱལ་བའི་གསུང་གི་མཛད་པ་ཀུན་གྱི་དེ་ནས་ཁུར། ཁུར་ཆེན་རང་གི་བདག་གིར་བཞེས་ནས། ཧ་གོ་སོང་ང་། ཁུར་ཆེན་ཟེར་གི་རེད་པ། གསུང་གི་དེ་ནས་པའི་མཛད་པ་ཁུར་ཆེན་ར་བ་དེ་བདག་གིར་བཞེས་པ་རེད་ཟེར། ཁས་བླངས་ནས་ང་རང་རང་གིས་བྱེད་ཀྱི་ཡིན་ཟེར་ཡག་བཟོ་ར་བ་ཅིག་རེད། བདག་གིར་བཞེས་ཟེར་ལབ་དུས་ཙང་ལ། ཁུར་བསྣམས་ཏེ་དེ་ནས་འཛིན་ནས་ཟེར་བྱས། ད་ཁུར་བསྣམས་རྒྱུ་གསུང་གི་མཛད་པ་ཟེར་ཡག་གི་རྒྱལ་བའི་གསུང་དེ་ག་རེ་ཟེར་ན། ང་རང་ཚོ་ཆོས་ཕུང་84000 ཟེར་ཡག་ར་བོ། ཆོས་ཀྱི་འཁོར་ལོ་རིམ་པ་གསུམ་ཟེར་ཡག་ར་བོ། འོ་ད་སྡེ་སྣོད་གསུམ་ཟེར་ཡག་ར་བོ་མང་པོ་ཞིག་མཐོང་གི་འདུག་ག་བྱས་ཙང་འོ་ད་དེ་དག་གི་དེ་ནས་ང་རང་ཚོ་ཁུར་ར་བོ་དེ། ད་ཁུར་བསྣམས་ཏེ་འཛིན་ནས་ཟེར་གི་རེད་པ། འཛིན་ནས་ཟེར་བྱས། གྲངས་མེད་ཟེར་བྱས། དེ་ནས་མུ་དང་མཐའ་མེད་པའི་དེ་ནས་ མུ་མཐའ་མེད་པའི་ཟེར་གྱི་རེད་བ་ང་རང་ཚོ། མུ་མཐའ་མེད་ཞིང་ཟེར་ན་འགྲིག་གི་འདུག་མུ་དང་མཐའ་མེད་ཞིང་། མེད་པའི་ཟེར་ད་ཡ་ཐུགས་སུ་ལམ་འགྲིག་མུ་དང་མཐའ་མེད་པའི་ཞིང་ཀུན་ཏུ་ཟེར་བ་ཞིང་ཀུན་ཏུ། དེ་ནས་སྤྲུལ་པའི་སྐུ་བསམ་གྱིས་མི་ཁྱབ་པའི་རྣམ་པར་རོལ་པ་ཐུགས་སུ་འདྲེན་ན་འགྲིག་གི་འདུག་ག་ད་དེ་འདྲའི་ཅིག་གི་རྣམ་པར་རོལ་ནས་མ་རྣམ་གྱི་ཡོད་རེད་ཟེར་མ་གཏོགས་ཅིག་གི་དེ་ནི་བྱམས་འཇམ་དབྱངས་གཉིས་རང་གི་རྣམ་པ་བསྟན་བཞག་པ་ཡིན་ན་མང་པོ་ཅིག་མཇལ་ཐུབ་ཀྱི་མ་རེད། གཙོ་བོ་ག་རེ་ཟེར་ན་བྱམས་འཇམ་དབྱངས་གཉིས་ལོངས་སྐུ་རེད་གསུངས་རེད་བ། ལོངས་སྐུ་དངོས་སུ་མཇལ་ཡོང་མཁན་དེ་སུ་རེད། འཕགས་པ། འཕགས་པ། འཕགས་པའི་ནང་ནས་བྱང་འཕགས། བྱང་འཕགས་མ་གཏོགས་ཁྱོན་ནས་མེད་པ། རྒྱུ་མཚན་ག་རེ་ཟེར་ན་ལོངས་སྐུ་ཡིན་ན། ངེས་པ་ལྔ་དང་ལྡན་པའི་གཟུགས་སྐུ་མཐར་ཐུག་ཡིན་དགོས་ཀྱི་ཡོད་རེད། ངེས་པ་ལྔ་དེ་ག་རེ་ཟེར་ན། སྐུ་ངེས་པ། ད་རེད། འོ་ད་དེ་རེད་བ་ང་རང་ཚོ་འཁོར་ངེས་པ། དེ་ནས་སྐུ་ངེས་པ། གསུང་ངེས་པ། དུས་ངེས་པ། ཨའོ། འོ་གནས་ངེས་པ་ཟེར་བྱས་ལྔ་བཞག་གི་རེད། ངེས་པ་ལྔ་ཟེར་གྱི་འདུག་ག་གནས་ངེས་པ་འོག་མིན་ཁོ་ན་ལ་བཞུགས་ཀྱི་ཡོད་རེད། ད་སྤྲུལ་པ་ཅིག་མ་བསྟན་པ་ཡིན་ན་ཨ་ནི་ཡོང་རོགས་བྱེད་ཀྱི་ཡོད་མ། གནས་ངེས་པ་དེ་གནས་འོག་མིན། དེ་འདུག་ག་འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་བྱས་ཐོག་མར་སངས་རྒྱས་འགྲོ་དུས་ཙམ་ལ་སངས་རྒྱས་ཐོག་མ་སངས་རྒྱས་སའི་ཞིང་དེ་རེད། འོག་མིན་སྟུག་པོ་བཀོད་པའི་ཞིང་ཁམས་ཟེར་དེ་ལོངས་སྐུའི་ཞིང་རེད་བ། འོ་འཁོར་ག་ས་འདི་གནས་ངེས་པ་འོག་མིན་ཁོ་ན་བཞུགས་པ། དེ་ནས་སྐུ་ངེས་པ་མཚན་དཔེའི་གསལ་རྫོགས་པ་སྤྲས་པ་བྱས། སྐུ་དེ་ག་རེ་ཡོད་རེད་ཟེར་ན་སྤྲུལ་སྐུ་དང་མི་འདྲ་བ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80དང་ལྡན་པ་དེ་ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་དེ་འདུག་ག་གཙུག་ཏོར་ཡོད་པ་ར་བོ། རིགས་ལྔ་ཡོད་པ་ར་བོ། འདུ་བ་བཏགས་ཡ་ར་བོ། འདུ་བ་གོན་ཡ་ར་བོ། དེ་འདྲ་འདྲ་མ་འདྲ་འདུག་ག་དེ་གཅིག་ནས་རྒྱ་གར་གྱི་ཆ་བྱད་ཡིན་ས་རེད་ཤག་ད་དངོས་གནས་ཀྱི་དྲང་གནས་སངས་རྒྱས་ཁོ་རང་ཚོ་དེ་ཡོད་མི་ཤེས་ད། དེ་མང་པོ་ཅིག་ད་འདི་ནས་ཚུར་བསྒྱུར་ཡོང་དུས་ཙང་ལ་ཁོ་རྒྱ་གར་གྱི་དེ་ཆ་བྱད་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་ས་རེད་འདུག་བ། དེང་སང་ལྟ་ཞུ་དང་ང་རང་ཚོ་རི་མོ་དེ་འདྲའི་ནང་ལྟ་ཡོང་དུས་ཙང་ལ་རྒྱ་གར་གྱི་རྒྱལ་པོ་དང་གཅིག་བཙུན་མོ་གཅིག་མ་ཟེར་དེ་དཔེ་ད་ག་རང་རེད་འདུག་བ། དེ་གོན་ཡ་དེ་གས། ཕལ་ཆེར་དེ་འདྲ་ཞིག་གི་ཐོག་ནས་སླེབས་ཀྱི་མེད་འགྲོ་བསམ་བསམ་ཡོད་རེད། ཁོ་འབྲེལ་བ་ཡོང་གི་རེད་བ། ད་འབྲེལ་ཏེ་ཡོད་རེད། སངས་རྒྱས་ག་བ་འཇིག་རྟེན་ག་བ་ཕེབས་ཡོད་ན་ཕེབས་སའི་ཁོ་རང་འཁྲུངས་སའི་ལུང་པའི་གོམས་གཤིས་ཅིག་ཡོད་རེད་བ། འགྲོ་སྟངས་ཅིག་དེར་བསྟུན་དགོས་ཀྱི་ཡོད་རེད། རྒྱལ་པོར་བསྟུན་དགོས་ཀྱི་ཡོད་རེད། ལུང་པའི་ལུགས་སྲོལ་ལ་བསྟུན་བྱས་ཨོ་ད་དེ་གཞི་བཞག་རབ་ཅིག་སླེབས་ཀྱི་ཡོད་རེད། གཙོ་བོ་ག་རེ་ཟེར་ན་ང་རང་ཚོ་ཡང་ཁམས་དང་བསམ་པ་དང་མོས་པ་ཟེར་དེ་བསྟུན་དགོས་ཀྱི་ཡོད་རེད་བ། འོ་ཐུགས་རྗེ་ཆེ། ད་མཚན་བཟང་དེ་འདྲ་ཡོད་རེད། ང་རང་ཚོ་མཚན་བཟང་པོ་32། དཔེ་བྱད་བཟང་པོ་80ཟེར་བྱས་བྱས་བ་ད་དཔེ་དབུ་སྐྲ་དང་དེ་ནས་མིག་སྤུ་དང་མིག་དང་སྣ་དང་མཆུ་ཏོ་གང་ག་ལོར་འགྲེལ་བཤད་ཡོད་རེད། ད་ལོངས་སྐུ་ཟེར་དེ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད་ཟེར་རེད་བ། སྤྲུལ་སྐུ་དང་འདྲ་གི་ཡོད་མ་ཟེར། སྤྲུལ་སྐུ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལྟ་བུ། མགོན་པོ་འོད་དཔག་མེད་ལྟ་བུ། དེ་ནི་དགེ་སློང་གི་རྣམ་པ་རང་རེད། དགེ་སློང་བྱས་རིགས་ལྔ་ཁོང་འདུ་བ་རྟགས་གཅིག་བྱས་ན་ཨ་ནི་ཛར་ཛོར་མང་པོ་ཞིག་ཆགས་འགྲོ་གི་རེད་བ། དེ་ནི་དགེ་སློང་གི་རྣམ་པ་ཙམ་མཐོང་ཡ་མེད་པ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ལོངས་སྐུ་ཟེར་དེ་དམིགས་བསལ་བྱས་ད་ལྷའི་ཆ་བྱད་བྱས་ནས་བཞུགས་ས་དེ་འོག་མིན་ཁོ་ན་ལ་བཞུགས། དེ་ནི་མཚན་དང་དཔེ་བྱད་བཟང་པོ་དེ་འདྲ་ཅིག་གིས་བརྒྱན། ཨ་ནི་འཁོར་དེ་ག་རེ་ཟེར་ན། བྱང་འཕགས་ཤ་སྟག་མ་གཏོགས་ཅིག་གིས་ཉན་རང་འཕགས་པ་ཡོད་མ། སོ་སྐྱེ་དེ་བས་ཀྱང་ནས་ཡོད་མ། བྱང་སེམས་འཕགས་པ་ཤ་སྟག་རེད། ཆོས་གསུང་ས་དེ་ལོངས་སྐུ་ཆོས་གསུང་ས། གསུང་རྒྱུའི་ཆོས་དེ་ག་རེ་ཟེར་ན་ཐེག་པ་ཆེན་པོའི་ཆོས་འབའ་ཞིག་མ་གཏོགས་ཅིག་གིས་ཐེག་པ་ཐུན་མོང་གི་ཆོས་གསུང་གི་མ་རེད། ཐེག་དམན་གྱི་ཆོས་དེ་ག་ཀྱང་ནས་གསུང་གི་ཡོད་མ། ད་དུས་ག་དུས་བར་དུ་བཞུགས་ཀྱི་ཡོད་རེད་ཟེར་ན་སེམས་ཅན་ཐམས་ཅད་མངོན་པར་རྫོགས་པ་སངས་མ་རྒྱས་ཀྱི་བར་དུ་བཞུགས་ཀྱི་ཡོད་རེད་ཟེར། དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བཞུགས་པ་ཟེར་བྱས་བྱས། ལོངས་སྐུ་ཟེར་དེ་འོ་ཐུག་བཞུགས་བསྡད་ཀྱི་ཡོད་རེད། ད་སེམས་ཅན་ཐམས་ཅད་མངོན་པར་རྫོགས་པ་སངས་རྒྱས་ཚར་དུས་ཙང་དེ་ནས་ག་པར་ཕེབས་འགྲོ་གི་ཡོད་ན་མི་ཤེས། ད་དེ་བར་དུ་བཞུགས་བསྡད་ཀྱི་རེད་བ་ད། ཐུགས་སུ་ཆེ། ད་སྤྲུལ་སྐུ་ཟེར་དེ་དེ་འདྲ་བཞུགས་ཀྱི་མ་རེད་ཟེར། དེ་བཞུགས་ཀྱི་མི་འདུག་ག་ད་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཡིན་ན་དགུང་ལོ་82མི་བཞུགས་པའི་མཛད་པ་རུ་མཛད་པ་རེད་བ། ད་དེ་གང་ཚ་གང་ཚ་ཅིག་ལ་མྱ་ངན་ལས་འདས་པའི་ཚུལ་བསྟན་གྱི་ཡོད་རེད་བ། འོ་ཐུགས་སུ་ཆེ། དེ་ནི་ང་ཚོ་དེ་རེད་ཤག་ད། བྱས་ཙང་བྱམས་འཇམ་དབྱངས་གཉིས་དེ་ད་སངས་རྒྱས་ཡིན་དང་བྱང་ཆུབ་སེམས་དཔའ་ཡིན་གྱི་ཐོག་ལ་ཡིག་ཆ་སོ་སོའི་ནང་རྩོད་པ་མང་པོ་ཞེ་པོ་ཅིག་ཡོད་རེད། བྱམས་འཇམ་དབྱངས་གཉིས་བྱང་ཆུབ་སེམས་དཔའ་ཡིན་པ་དེ་ད་ཡིག་ཆ་ཕལ་ཆེ་བ་ད་གཅིག་མཚུངས་བྱེད་ཀྱི་ཡོད་རེད། བློ་གསལ་གླིང་ཟེར་ཡ་ཡོད་མ། ང་རང་ཚོ་མཁས་གྲུབ་བསྟན་དར་ཡིག་ཆ་ཟེར་ཡ་ཡོད་མ། ད་རྗེ་བཙུན་བླ་མ་རྗེ་བཙུན་པ་ཨ་ནི་ད་སངས་རྒྱས་རང་ཡིན་ཟེར་གྱི་རེད། བྱམས་འཇམ་དབྱངས་གཉིས་སངས་རྒྱས་རེད། ཡིན་ན་ཡང་ཉེ་བའི་སྲས་ཆེན་བརྒྱད་ནང་ཚན་དུ་གྱུར་པའི་བྱམས་པ་ཅིག་ཡོད་རེད་ཟེར། འཇམ་དབྱངས་ཅིག་ཡོད་རེད་ཟེར་བ། བྱམས་པ་འཇམ་དབྱངས་གཉིས་ཡོང་གི་ཡོད་རེད་བ། དེ་ད་དེ་ལ་ཡ་གཅིག་ཡོད་རེད་ད། ཉེ་བའི་སྲས་ཆེན་བརྒྱད་པོ་གང་རུང་ནི་སངས་རྒྱས་ཡིན་པས་ཁྱབ་རྗེ་བཙུན་ཡིག་ཆའི་ནང་ཡོད་རེད། བྱང་སེམས་ཉེ་བའི་སྲས་ཆེན་བརྒྱད་དང་ཉེ་བའི་སྲས་ཆེན་བརྒྱད་ཁ་ཁ་འབྱེད་དགོས་ཀྱི་ཡོད་རེད་ད། དེ་ད་རྙོག་དྲ་མང་པོ་རབ་བྱུང་བ་རེད། བྱང་སེམས་ཉེ་བའི་སྲས་བརྒྱད་གང་རུང་ཡིན་ན་ད་ས་བཅུའི་གང་ཟག་ཡིན་དགོས་ཀྱི་རེད། ཉེ་བའི་སྲས་བརྒྱད་གང་རུང་ཡིན་ན་སངས་རྒྱས་ཡིན་དགོས་རེད་ཟེར་ཅིག་གསུངས་འདུག་ག་ད། ཁ་ཅིག་གིས་དེ་ལབ་ཀྱི་ཡོད་རེད། རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་མ་ཡིན་པ་དང་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཏེ། ཉེ་བའི་སྲས་བརྒྱད་གང་རུང་ཡིན་པའི་ཕྱིར། ཉེ་བའི་སྲས་བརྒྱད་ནང་གྱུར་བྱམས་པ་ཡིན་པའི་ཕྱིར་དེ་ཁྱབ་པ་མ་བྱུང་ཟེར་གྱི་རེད། ཉེ་བའི་སྲས་བརྒྱད་གང་སངས་རྒྱས་ལ་ཁས་ལེན་དགོས་རེད། བྱང་སེམས་ཉེ་བའི་སྲས་བརྒྱད་ཟེར་ཨ་ནི་སངས་རྒྱས་མ་རེད། སློབ་པའི་གནས་སྐབས་ཅིག་རེད་ཀྱི་ཡོད་རེད། ས་བཅུ་པའི་གནས་སྐབས་ཅིག་རེད་ཀྱི་ཡོད་རེད་ཟེར་བྱས། ད་དེ་དེ་འདྲ་ཞིག་སླེབས་ཀྱི་ཡོད་རེད། ཡང་རྩོད་པའི་སྐབས་ལ་ཡ། དེ་འདྲ་ཞིག་སླེབས་བསྡད་ཀྱི་འདུག་ག་བྱས་ཙང་ང་རང་ཚོ་སྨད་ཀྱི་ཡིག་ཆ་ཅིག་ལྟ་ཡིན་ན་བཀའ་དང་བསྟན་བཅོས་འགལ་ཟེར་གྱི་རེད་བ། འགལ་གྱི་རེད་ཟེར། བསྟན་བཅོས་ཡིན་ན་རང་རྩོམ་པ་པོ་སེམས་ཅན་གྱིས་བརྩམས་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་བསྟན་བཅོས་མངོན་རྟོགས་རྒྱན་དེ་བཀའ་མ་ཡིན་པའི་སྒྲུབ་བྱེད་ཅིག་ལ་རྩོམ་པ་པོ་རྗེ་བཙུན་བྱམས་མགོན་སེམས་ཅན་ཡིན་པའི་ཕྱིར་དེ་སྒྲུབ་ཀྱི་ཡོད་བ། སངས་རྒྱས་མ་རེད། བཀའ་བསྟན་བཅོས་འགལ་འགྲོ་གི་རེད་ཟེར་བྱས། ད་རྗེ་བཙུན་ཡིག་ཆ་འདྲ་བོ་ཡིན་ན་བཀའ་བསྟན་བཅོས་རྩ་ནས་འགལ་གྱི་མ་རེད། བཀའ་ཡིན་ན་བསྟན་བཅོས་ཡིན་པས་ཁྱབ། ཁྱབ་སྟེ། ཨ་ནི་སྒྲུབ་པ་ལྷུར་ལེན་པའི་བསྟན་བཅོས་ཡིན་པའི་ཕྱིར་ཟེར་རོ། རྟགས་དེ་འདྲ་མང་པོ་བཀོད་འདུག་ག། འདུག་ཟེར་བྱས། ད་དེ་ང་ཚོ་ངས་སྒྲུང་གི་བཟོ་འདྲ་མ་བལྟས་ཏེ་བཤད་བཞག་ན་འགྲིག་གི་འདུག། ད་དེ་རེད་ཀྱི་ཡོད་རེད། ཐོག་མར་རྗེ་བཙུན་གྱི་དགོངས་གཞི་གཅིག་ལ་རྗེ་བཙུན་བྱམས་པ་མགོན་པོ་སངས་རྒྱས་ཡིན་པ་ཐོག་མར་ཞལ་བཞེས་གཅིག་གནང་གི་ཡོད་རེད། དེ་ནས་ཡིག་ཆ་ཀུན་དང་ཏོག་ཙམ་མི་འདྲ་བ་རེ་བྱུང་ཡོང་དུས་ཙམ་ལ་ཨ་ནི་བར་སྐབས་ཅིག་ལ་བྱང་ཆུབ་སེམས་དཔའ་ཡིན་པ་སྒྲུབ་བཞག་པ་ཡོད་རེད་ཟེར། ཡིག་ཆ་རབ་དེ་འདྲའི་ནང་ལ་བྱང་ཆུབ་སེམས་དཔའ་ཡིན་ཟེར་ཞལ་གྱིས་བཞེས་པ་རེད། བཞེས་ཡོང་དུས་ཙམ་ལ་ཁོ་རང་ལ་དག་སྣང་ཅིག་ཤར་བྱས། ད་ང་རང་ཚོ་རྨི་ལམ་ཟེར་དགོས་ཀྱི་ཡོད་ན་ར་གང་ལྟར་དག་སྣང་ཅིག་ཤར་བྱས། རྗེ་བཙུན་བྱམས་པ་ཏོག་ཙམ་དགོངས་པ་ཚོམ་པའི་རྣམ་པ་ཅིག་བསྟན་གྱི་ཡོད་རེད། དེ་སྔ་སངས་རྒྱས་ཡིན་ཟེར་ལབ། ད་རྗེ་བཙུན་བྱམས་པ་དེ་ལ་དགོངས་པ་ཚོམ་རྒྱུ་ཨེ་ཡོད་མེད་ཡོད། སངས་རྒྱས་རེད་ཟེར་ལབ། བྱང་ཆུབ་སེམས་དཔའ་རེད་ཟེར་ལབ་དུས་ཙང་ཅུང་ཟད་དགོངས་པ་ཚོམ་པའི་རྣམ་པ་རབ་ཅིག་བསྟན་པ་རེད། དེ་ནས་བྱས་ནས་ཨ་ནི་ཡིག་ཆའི་ནང་ལ་འཁོད་ཡོད་ན་ཕར་བཅོས་བསྒྱུར་རབ་ཅིག་བཏང་བྱས་མུ་མཐུད་ནས་དེ་ནས་སངས་རྒྱས་ཡིན་པ་གྲུབ་པ་རེད། དེ་ཡང་ཐུགས་མཉེས་པའི་རྣམ་པ་ཞེ་པོ་ཅིག་བྱུང་བ་རེད་ཟེར་བྱས་བྱས། ད་ང་རང་ཚོ་སྒྲུབ་བྱེད་མང་པོ་བཤད་རྒྱུ་ཡོད་རེད། ད་དངོས་པོའི་གནས་ཚུལ་ལ་རྗེ་བཙུན་ཆོས་རྒྱལ་མཚན་ཁོ་རང་ང་རང་ཚོ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྣམ་སྤྲུལ་ཡིན་པ། རྗེ་བཙུན་འཇམ་དཔལ་དབྱངས་མི་ཡི་གར་གྱི་རྣམ་པར་རོལ་པ་བྱས་བྱས་ཐུགས་སྒྲུབ་ཀྱི་ཡོད་པ། ད་རྗེ་བཙུན་ཆོས་རྒྱལ་མཚན་རྗེ་བཙུན་འཇམ་དཔལ་དབྱངས་ཡིན་པའི་སྒྲུབ་བྱེད་དེ་ལ་ག་རེ་ཡོད་རེད་ཟེར་ལབ་དུས་ཙམ་ལ་ང་ཚོ་དེ་ཡོད་པ། ད་དེའི་གོང་ལ་རྗེ་བླ་མའི་ང་རང་ཚོ་དེ་འདྲའི་གི་ལུང་རྟོགས་ད་གྲུབ་མཐའི་རྣམ་གཞག་ལ་ཆོས་བརྒྱུད་གཞན་དག་གི་དགག་པ་རུ་བལྟས་སླེབས་ཡིན་པ་རེད། དགག་པ་རུ་བལྟས་སླེབས་པ་རེད་པ། ད་དེ་ལ་ཕར་དགག་ལན་རུ་ཅིག་རྒྱག་དགོས་ཀྱི་ཡོད་རེད་ཟེར་བྱས་བྱས། ཨ་ནི་དགག་ལན་ཅིག་ད་ཁྱེད་རང་ཚོ་ག་རེ་རྒྱག་གི་ཡིན་པ་དེ་འདྲ་རྒྱབ་ཤོག་བྱས་བྱས། ཀརྨ་མི་བསྐྱོད་རྡོ་རྗེ་ཡིན་པ་ཡོད་པ། དེ་འདྲའི་གི་བཀའ་ར་བ་ཅིག་བྱུང་ནས། དེ་ནས་གཞུག་གུ་བླ་མ་རྗེ་བཙུན་པ་ལ་དགག་ལན་དེ་རྒྱབ་ཤོག་གསུངས་ཡིན་པ་རེད། དགག་ལན་ཅིག་བརྩམས་ཤོག་བརྩམས་ཡོང་དུས་ཙང་ལ་ཁོང་གིས་བརྩམས་པ་དེ་ག་རེ་ཟེར་ན། གོ་ལན་ཤ་ལན་ཟེར་དེ་རེད། གོ་རམ་འབྱམས་པ་ལ་ཕར་དགག་པ་གཅིག་དང་ཤཱཀྱ་མཆོག་ལྡན་ལ་དགག་པ་གཅིག་བྱས་གཉིས་བྱས། ད་གོ་རམ་འབྱམས་པ་དང་ཤཱཀྱ་མཆོག་ལྡན་གཉིས་དེ་ས་སྐྱའི་མཁས་པ་རེད་གསུངས་རེད་བ། པས་ད་ས་སྐྱའི་ཁུངས་གཏུགས་ས་ཡོད་ན་མེད་ན་བྱས་ན་མཁས་པ་ཞེ་པོ་ཅིག་ཡིན་པ་རེད། ད་གོ་རམ་འབྱམས་པ་ཟེར་བ་ཤཱཀྱ་མཆོག་ལྡན་ཟེར་བ་འདུག་སེ་ཡིན་པ་རེད། ད་གོ་རམ་འབྱམས་ཞུ་བ་དེ་གཞུག་གུ་གཞན་སྟོང་གི་ལྟ་བ་ལ་ཕར་གནས་སོང་བ་རེད་ཟེར་གྱི་འདུག་བ། ད་ག་འདྲ་ཡིན་ན་མི་ཤེས། དང་པོ་ས་སྐྱའི་ལྟ་བ་རེད། ས་སྐྱའི་མཁས་པ་ཞེ་པོ་ཅིག་ཡིན་པ་རེད། གཞུག་གུ་དེ་གཞན་སྟོང་གི་ལྟ་བ། ད་ཇོ་ནང་གི་ལྟ་བ་ལ་ཕར་ཕེབས་ནས་གཞན་སྟོང་ལྟ་བ་ལ་གནས་པ་རེད་ཟེར་གྱི་འདུག། གཞན་སྟོང་གི་ལྟ་བ་ཟེར་ལ་དམིགས་བསལ་ཁྱད་ཆོས་ཅིག་བཤད་ཀྱི་འདུག་ག། མི་ཚེ་རིང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ཐུགས་སུ་མ་གཏོགས་ཡོང་དུས་ཙང་ལ་ང་རང་ཚོ་དེང་སང་གི་སྐད་ཆ་ཟེར་ན་མི་འདུག། ད་དེང་དུས་ཀྱི་ཚན་རིག་ཟེར་ན་མི་འདུག། ད་ཁོ་དངོས་ཡོད་གནས་ཚུལ་ད་ཐོན་གྱི་ཡོད་རེད། ཆོས་ལུགས་ད་ཐོན་གྱི་ཡོད་རེད་བ། བྱས་ཙང་ལྟ་བ་དེ་སྒོམ་ཡོང་དུས་ཙང་ལ་སེམས་ལ་ད་ཐུན་མ་ཡིན་པའི་སྤྲོ་སྣང་ཅིག་སྐྱེ་གི་ཡོད་རེད། ཚོར་སྣང་དཔེ་བདེ་བའི་ཚོར་སྣང་ཞེ་པོ་ཅིག། སྤྲོ་སྣང་དེའི་རྐྱེན་བྱས་བྱས་མི་ཚེ་རིང་པོ་ཡོང་གི་ཡོད་རེད་ད། བྱས་ཙང་སེམས་སྐྱིད་པོ་བྱེད་དགོས་རེད། གུ་ཡངས་པོ་བྱེད་དགོས་རེད། མི་ཚེ་ལ་ཁྱད་ཡོད་ཟེར་དེ་ད་གང་ལྟར། ཚན་རིག་ནས་འགྲེལ་བཤད་བྱེད་ཀྱི་ཡོད་རེད་ལ། ཆོས་ལུགས་ནང་ནས་དཔེ་གསལ་ཐག་ཆོད་སྔ་ས་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད་པ། ད་གཏུག་ས་དེ་འདྲ་ཅིག་ཡིན་གྱི་རེད་བསམ་གི། དེ་གང་ལྟར་སྐུ་ཚེ་རབས་དེ་ཚོ་ཞེ་དྲག་རིང་པོ་བཞུགས་ཀྱི་ཡོད་རེད་ཟེར་གྱི་འདུག། དེ་ཤེས་དགོས་ཀྱི་ཡོད་རེད་པ། ད་ཇོ་ནང་གི་གྲུབ་མཐའ་དེ་ཐོག་མར་སུས་སྲོལ་བཏོད་པ་རེད་ཟེར་ན། ཇོ་ནང་ཡོལ་མོ་མི་བསྐྱོད་རྡོ་རྗེ་ཞུ་བ་དེས་སྲོལ་བཏོད་པ་རེད། ཇོ་ནང་ཏཱ་ར་ནཱ་ཐའི་ཁ་ཐུག་ལ་དཔེ་དར་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་སོང་རེད་པ། ད་དམིགས་བསལ་གྱི་ལྟ་བ་གསལ་སྟོང་རབ་ཅིག་བྱས་རྗེས་དར་ཁྱབ་ཆེན་པོ་བྱུང་བ་རེད། ད་གསལ་སྟོང་བྱེད་སའི་ཁུངས་གཏུགས་ཀྱི་གཞུང་དེ་ག་རེ་ཟེར་ན་འཁོར་ལོ་ཐ་མ། འཁོར་ལོ་ཐ་མའི་ནང་ནས་དུས་འཁོར། ད་ག་ནང་བཞིན་རྟག་བརྟན་སྙིང་པོ་བསྟན་པའི་མདོ་བ་ད་དེ་བ་ལ་ཁུངས་གཏུགས་ཀྱི་ཡོད་རེད་པ། དེ་འདྲའི་ཅིག་ལ་ཕར་ཁུངས་གཏུགས་བྱས་ནས་མར་འགྲེལ་གྱི་ཡོད་རེད། ད་གཞན་སྟོང་གི་ལྟ་བ་ཟེར་དེ། ད་རེད་དེ་གཞན་སྟོང་གི་ལྟ་བ་ཟེར་དེ་ས་སྐྱས་བཀག་གི་ཡོད་རེད། རྙིང་མ་བཀའ་བརྒྱུད་དགེ་ལུགས་གང་ག་ལ་ཕར་བཀག་ཅིག་ཆགས་སོང་བ་རེད། གཞན་སྟོང་གི་ལྟ་བ་ཟེར་དེ་བཀག། ཨ་ནི་ང་རང་ཚོ་ད་ལྟ་དེ་འདུག་ག། ཁོ་འདི་ཤཱཀྱ་མཆོག་ལྡན་ད་ཁོང་རྣམ་པས་བཀག་ཞུ་ཡོད་དེ་གཞུག་གུ་ཁོ་རང་བ་དེ་གཞན་སྟོང་གི་ལྟ་བ་ལ་གཤེགས་སོང་བ་རེད་ཟེར་གྱི་འདུག་ག། དེ་འདྲ་ཡིན་ས་རེད་ཤག། ད་ཚོ་དགག་བྱ་དགོས་པ་ཡོད་རེད། ང་ཚོ་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད་པ། ཡིན་ན་ཚོ་ཤེས་དགོས་ཀྱི་ཡོད་རེད། ཁུངས་གཏུགས་ས་རུ་དེ་ག་རེད་ཟེར། བྱས་ཙང་ད་ང་ཚོ་དེའི་ཐོག་རྩོད་པ་ཞེ་དྲག་སླེབས་ཀྱི་ཡོད་རེད། ད་དེ་ཁྱེད་ཚོ་སེམས་ལ་བཞག་དགོས་རེད། ཧ་གོ་སོང་ང་། ད་དེ་རྒན་གོག་འདྲ་བ་ནི་དེ་སེམས་ལ་བཞག་ལུས་ག་ཡོད་མ། བཞག་དགོས་ཡ་ཡོད་མ་རེད། ད་ཡིན་ན་ལོ་ཆུང་ང་ལྷག་པར་དུ་ང་རང་ཚོ་འདི་གདོང་ལ་བཞུགས་བསྡད་པ་ཚོ་ཡིན་ན་དཔེ་ངེས་པར་དུ་སེམས་ལ་བཞག་དགོས་རབས་ཆགས་ཀྱི་ཡོད་རེད། འཁོར་ལོ་རིམ་པ་གསུམ་གྱིས་གསུང་གི་འདུག་ག། དེ་ང་རང་ཚོའི་ཆོས་ལུགས་གྲུབ་མཐའ་ནས་འདྲེན་དུས་ཙང་ལ་འཁོར་ལོ་བར་པ་ཟབ་ཤོས་བྱས་བྱས་ཐ་མ་ཟབ་ཤོས་བརྩི་གི་མི་འདུག་ག། ད་ཆོས་བརྒྱུད་ཕལ་ཆེ་བས་བར་པ་ལས་ཐ་མ་ཟབ་པ་ལ་བརྩི་གི་ཡོད་རེད་པ། བར་པ་ལས་ཀྱང་ཐ་མ་ཟབ་པ་ཡོད་རེད་ཟེར། འཁོར་ལོ་བར་པས་ད་གཞན་སྟོང་ཆད་ལྟ་བསྟན་གྱི་ཡོད་རེད་ཟེར། ང་རང་ཚོ་ཇོ་ནང་སྐད་ཆ་ཞིག་ད་བཤད་པ་ཡིན་ན། དེ་སྟོང་ཉིད་དབུ་མའི་ལྟ་བ་ཞིག་བསྟན་གྱི་ཡོད་རེད་དེ། དབུ་མའི་ལྟ་བ་དེ་གཞན་སྟོང་ཆད་ལྟ་ཟེར་དེ་རེད་ཀྱི་ཡོད་རེད། ད་མཐར་ཐུག་ག་རེ་བསྟན་གྱི་ཡོད་རེད་ཟེར་ན། གཞན་སྟོང་དབུ་མ་ཆེན་པོ་ཟེར་ཅིག་དེ་འཁོར་ལོ་ཐ་མས་བསྟན་གྱི་ཡོད་རེད་ཟེར་དུ་འགྲེལ་བརྗོད་བྱེད་ཀྱི་ཡོད་རེད་པ། འཁོར་ལོ་ཐ་མ་དེ་ལ་གཉིས་འབྱེད་ཡོང་གི་འདུག་ག། བདེ་གཤེགས་སྙིང་པོ་བསྟན་པའི་མདོ་དང་རྟག་བརྟན་སྙིང་པོ་བསྟན་པའི་མདོ་བྱས་བྱས་ཡང་གཉིས་འབྱེད་ཀྱི་ཡོད་རེད། ང་ཚོའི་འབྱེད་སྟངས་དང་གཏན་མི་འདྲ་བ་རེད། ང་རང་ཚོ་མདོ་སྡེ་དགོངས་འགྲེལ་ཟེར་ལབ་ཤག་རེད། ད་འཁོར་ལོ་ཐ་མའི་མཚན་བཤད་དུས་མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ་ཟེར་དེ་ག་འདྲ་བྱེད་ཡོད་རེད་ཟེར་ན། ལེའུ་10་ཡོད་བསྟན་མཁན་གྱི་དེ་ནས་པུ་སྟི། ད་པུ་སྟི་ཟེར་ན་འགྲིག་གི་ཡོད་རེད་པ། ད་གང་ལྟར་དེ་འདྲ་ཅིག་ཡོད་ཡིན་པ་རེད། གླེགས་བམ་རོ་དེ་འདྲ་ཅིག་ཡོད་རེད། དེ་ག་རེ་ཟེར་གྱི་འདུག་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་པ་དང་མ་གྲུབ་པར་གསུངས་པ་ལ་སོགས་པ་དེ་འདྲ་གི་ཚིག་ཟིན་མི་མཐུན་པ་ བཀའ་མང་པོ་ཞིག་གནང་འདུག་ད་དེ་ལ་བཅོམ་ལྡན་འདས་ལ་འགལ་བ་འཁྲུལ་པ་རྩ་ནས་ཡོད་མ་རེད། ད་དེ་ལ་དགོས་པ་ཁྱད་པར་ཅན་ཡོད་ཀྱི་རེད་བྱས་བྱས་བྱང་ཆུབ་སེམས་དཔའ་10བཅོམ་ལྡན་འདས་ལ་ཡང་དྲི་བ་10ཞུས་པ་རེད། 10ཞུས་འདུག་ཙང་ལ་བཅོམ་ལྡན་འདས་ཀྱིས་དྲི་བའི་ལན་མི་འདྲ་བ་10གསུངས། དེ་ཚུར་རུག་རུག་བཟོས་བཞག་པ་དེ་ལ་ཡང་མདོ་སྡེ་དགོངས་འགྲེལ་ལེའུ་10འི་བདག་ཉིད་ཅན་ཟེར་གྱི་ཡོད་པ། འོ་དེ་གཅིག་ཤེས་དགོས་ཀྱི་ཡོད་རེད་པ། ད་ག་རང་བཞག་བཞག་གི་རེད། ད་གཞན་དག་རབ་དེ་ཚོ་ཡིན་ན་མདོ་སྡེ་དགོངས་འགྲེལ་ཟེར་དེ་འཁོར་ལོ་ཐ་མའི་ཟུར་པ་ཅིག་རེད་མ་གཏོགས་ཅིག་གི་འཁོར་ལོ་ཐ་མ་རང་ལ་བཞག་གི་མ་རེད། འཁོར་ལོ་ཐ་མ་བཞག་ཡོང་དུས་ཙང་བདེ་གཤེགས་སྙིང་པོ་བསྟན་པའི་མདོ། རྟག་བརྟན་སྙིང་པོ་བསྟན་པའི་མདོ་བྱས་བྱས་ཐུགས་སུ་སྙིང་རྗེ། ད་སྙིང་རྗེ་གི་ཡོད་པ་དེ་ང་རང་ཚོ་ཕལ་ཆེར་ཁས་ལེན་གྱི་ཡོད་ཡིན་པ་རེད་ད། རྟག་བརྟན་སྙིང་པོ་བསྟན་པའི་མདོ་དཔེ་ངེས་དོན་བྱས། འཁོར་ལོ་ཐ་མ་ཟབ་པ་རབ་དེ་ག་རེ་ཟེར་ན་བདེ་གཤེགས་སྙིང་པོ་བསྟན་པའི་མདོ་དེ་བཞག་གི་ཡོད་རེད་ཟེར། ད་རྟག་བརྟན་སྙིང་པོ་བསྟན་པའི་མདོ་དེ་དྲང་དོན་སྒྲུབ་ཀྱི་ཡོད་རེད། དྲང་དོན་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་དུས་ཙང་ལ་ཀུན་གཞི་བསྟན་ཀུན་གཞི་བསྟན་ཟེར་གྱི་ཡོད་པ། སེམས་ཙམ་པ་ཀུན་གཞི་ཁས་ལེན་གྱི་རེད་པ། ཐལ་འགྱུར་བས་ཀུན་གཞི་ཕར་བཀག་གི་རེད་པ་ད། རྒྱུ་མཚན་ག་རེ་ཟེར་ན་ཐལ་འགྱུར་གྱི་དཀའ་གནད་བརྒྱད་བཞག་གི་ཡོད་པ། ང་རང་ཚོ་ཐལ་འགྱུར་གྱི་དཀའ་གནད་བརྒྱད་རེད་པ། དམ་བཅའ་ཆེན་པོ་བརྒྱད་ཟེར་གྱི་ཡོད་པ། དེའི་ནང་ལ་ཀུན་གཞི་ཞལ་གྱིས་མི་བཞེས་པ་བརྩི་གི་ཡོད་རེད། ཀུན་གཞི་སུས་ཞལ་གྱིས་བཞེས་ཀྱི་ཡོད་རེད་ཟེར་ན་གྲུབ་མཐའ་སྨྲ་བ་བཞིའི་ནང་ནས་སེམས་ཙམ་པས་ཞལ་གྱིས་བཞེས་ཀྱི་ཡོད་རེད་པ། དེ་ཙང་འགྲིག་གི་ཡོད་མ་རེད་ཟེར། ཀུན་གཞི་བཞག་དགོས་ཡ་ཡོད་མ་རེད་ཟེར། དེ་ཟེར་གྱི་ཡོད་རེད་པ། ང་རང་ཚོ་ལ་ལ་ཀླན་ཀ་ཡུན་རིང་ལོན་ནས་ཀྱང་། འབྲས་བུ་ཡང་དག་འབྱུང་བར་རིགས་པར་འགྱུར་ཟེར། ད་བཀག་ཡ་དེ་མ་རེད། དེར་ཀུན་གཞི་མེད་ཀྱང་དེ་ནུས་ཕྱིར། དེ་རེད་བ། འོ་ད་དབུ་མ་འཇུག་པ་བསྐྱར་སྐྱོར་ཞུ་ད། དེ་ཕྱིར་ཀུན་གཞི་མེད་ཀྱང་དེ་ནུས་ཕྱིར། ལ་ལ་ཀླན་ཀ་ཡུན་རིང་ལོན་ནས་ཀྱང་། འབྲས་བུ་ཡང་དག་འབྱུང་བར་འགྱུར་ཟེར་བྱས་བྱས། ཀུན་གཞི་བཞག་དགོས་མ་ཟེར། ད་སེམས་ཙམ་པ་འདྲ་བོ་ཡིན་ན། གང་ལྟར་དགེ་མི་དགེ་བག་ཆགས་ཐམས་ཅད་གསོག་འཇོག་བྱས་ནས་བཞག་ཞུ་སའི་སེམས་ཀྱི་གོ་རེད། དེ་ཀུན་གཞི་ཟེར་གི་དེ་མིན་ཁྱོན་ནས་ཡོང་གི་མ་རེད། རེད་བ། ཨ་ནི་རྒྱུ་འབྲས་འཆོལ་འགྲོ་གི་རེད། ད་དེ་སེམས་ཙམ་པའི་གྲུབ་མཐའི་འགྲོ་སྟངས་ཤིག་རེད་ཀྱི་ཡོད་རེད་བ། ད་ཐལ་འགྱུར་བས་བཀག་ཡོང་དུས་ཙང་ལ་ཀུན་གཞི་ཟེར་དེ་འདྲ་ཡོད་མ། ཀུན་གཞི་དགོས་ཡ་རྩ་ནས་ཡོད་མ། ཀུན་གཞི་མེད་ཀྱང་ལས་འབྲས་ཆུད་ཟོས་སུ་ཐལ་བའི་སྐྱོན་ཡོད་མ་རེད་ཅེས་བྱས། དེ་ནི་དཔལ་ལྡན་ཟླ་བ་གྲགས་པས་ད་ལྟའི་ཚིག་དེ་གའི་ཕར་བཀག་པ་རེད་བ། བཀག་བྱས། ད་ཡིན་ན་ཡང་སེམས་ཙམ་པས་ཀུན་གཞི་ཡོད་པ་དེ་ག་ནས་བསྟན་གྱི་ཡོད་རེད་ཟེར་ན། འཁོར་ལོ་ཐ་མ། འཁོར་ལོ་ཐ་མའི་ནང་ནས་ཕལ་ཆེར་རྟག་བརྟན་སྙིང་པོ་བསྟན་པའི་མདོ་ཟེར་དེ་ནས་བསྟན་གྱི་ཡོད་རེད་ཟེར་ཁུངས་དེ་གཏུག་གི་ཡོད་རེད། བྱས་ཙང་ད་ང་རང་ཚོ་འདྲ་པོ་ཡིན་ན། དེ་དྲང་དོན་རེད་ཟེར། དྲང་དོན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ད་ཀུན་གཞི་ཡོད་པ་བསྟན་ཙང་ད་དྲང་དོན་ལ་བཞག་དགོས་རེད། ཀུན་གཞི་འདྲ་ཡོད་མ་རེད་ཟེར། ཁོ་བདེན་པར་གྲུབ་པ་དང་གཅིག་པ་རེད། བདེན་གྲུབ་བསྟན་འདུག་ན་ནི་དྲང་དོན་བཞག་དགོས་རེད་ཟེར། འཁོར་ལོ་ཐ་མ་ལྟེ་བ་དྲང་དོན་འགྲེལ་ཡ་རེད་དེ། དེ་རེད། ད་ང་རང་ཚོ་མཚན་ཉིད་གསུམ་གྱི་རྣམ་གཞག་བསྟན། གཞན་དབང་ཡོངས་གྲུབ་བདེན་གྲུབ་ཟེར་བསྟན་བཞག་རེད་བ། དེའི་དྲང་དོན་གཅིག་འབྲང་གི་ཡོད་རེད། གཞན་མཚན་ཉིད་གསུམ་གྱི་རྣམ་གཞག་བསྟན། འཁོར་ལོ་བར་པའི་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་གྱི་རེད་ད། ང་རང་ཚོ་བྱམས་ཞུས་ཀྱི་མདོ་ཟེར་ཡ་རེད་བ། ད་དེ་འདྲ་མང་པོ་ཞིག་འདུག་ག་མཚན་ཉིད་གསུམ་གྱི་རྣམ་གཞག་བསྟན་པ་དེ་བསྟན་ཡ་དག་བསྟན་གྱི་ཡོད་རེད། འོ་འདུག་སེ་བྱས། བྱས་ཙང་ད་བདེ་གཤེགས་སྙིང་པོ་བསྟན་པའི་མདོ་ཟེར་དེ་དཔེ་ངེས་དོན་རེད་ཟེར་ཅིག་སྒྲུབ་ཀྱི་ཡོད་རེད། ད་དེས་དཔེ་ལྟ་བ་ཟབ་པོ་ཞེ་པོ་ཅིག་བསྟན་གྱི་ཡོད་རེད། ཟབ་པོ་དེ་ཡང་ག་རེ་ཟེར་ན། འཁོར་ལོ་བར་པ་ནས་འགྲེལ་བརྗོད་བྱས་པའི་དབུ་མའི་ལྟ་བ་དེ་ལས་ཀྱང་ཟབ་པ། ད་གང་ལྟར་སྔགས་བླ་མེད་དང་འབྲེལ་བ་ཡོད་མཁན་གྱི་དཔེ་ཡུལ་ཅན་ཡེ་ཤེས་ཀྱི་ལྟ་བ་ཟེར་རོ། ད་སྔགས་ཀྱི་དེ་འདྲ་གི་ད་གང་ལྟར་དོན་ཡོང་ས་འདྲ་པོ་ཅིག་གི་དཔེ་ཟབ་གནད་ཞེ་པོ་ཅིག་བ་དེ་ནས་བསྟན་གྱི་ཡོད་རེད། དེ་འདྲས་འགྲེལ་གྱི་ཡོད་རེད་ད། བྱས་ཙང་དང་པོ་ལས་བར་པ་ཟབ། བར་པ་ལས་ཐ་མ་ཟབ་ན། འཁོར་ལོ་ཐ་མ་དེ་དཔེ་ཟབ་ཤོས་རེད་ཟེར་བྱས་བྱས་སེམས་ཙམ་པས་དེ་ཟེར་གྱི་ཡོད་ཀྱི་རེད་ལ། ང་རང་ཚོ་ད་ཇོ་ནང་ཟེར་གྱི་ཡོད་རེད། དེ་མིན་རྙིང་མ་ལ་སོགས་པ་ང་རང་ཚོ་གྲུབ་མཐའ་གཞན་དག་དེ་འདྲ་གསུང་གི་མེད་འགྲོ། ད་ང་ཚོ་བཞག་ཡོང་དུས་ཙང་ལ་ཟབ་ཤོས་བར་པ་ཆགས་ཀྱི་ཡོད་པ། བར་པ་དེ་དཔེ་ངེས་དོན་རང་ལ་བཞག་བྱས། དང་པོ་དང་ཐ་མ་གཉིས་དེ་དྲང་དོན་ལ་བཞག་དགོས་ཀྱི་ཡོད་རེད་ཟེར། འོ་དེ་ཟེར་གྱི་ཡོད་རེད་པ། འདུག་སེ་བྱས། ད་འདི་ནས་མར་ང་རང་ཚོ་དེ་རེད། གཙོ་བོ་གསུང་གི་མཛད་པ་ཟེར་དེ་ཁ་ཐུག་ལ་སླེབས་སོང་ང་། རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ཟེར། སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ། གསུམ་གྱི་ནང་ནས་མཛད་པ་མཆོག་ཏུ་གྱུར་པ་གསུང་གི་མཛད་པ་ཡིན་པས། གསུང་གི་མཛད་པའི་ཁུར་ཆེན་པོ་དེ་ད་བདག་གིར་བསྣམས་ནས་ཕེབས་ཡོང་གི་ཡོད་རེད། ད་ག་འདྲས་བྱས་ནས་ཕེབས་ཡོང་གི་ཡོད་རེད་ཟེར་གྱི་འདུག་ན། ཨ་ནི་དཔེ་དེ་འདུག་ག་ང་རང་ཚོ་ད་གྲངས་དང་མུ་མཐའ་མེད་པའི་ཞིང་གི་ཁམས་དུ་དེ་ནས་དཔེ་སྤྲུལ་པའི་བཀོད་པ་རྣམ་སྣ་ཚོགས་པ་ཅིག་ཕེབས་ནས། ཨ་ནི་འདི་མཛད་པ་ཆེན་པོ་དེ་མར་བསྣམས་ཡོང་གི་ཡོད་རེད། བྱས་ཙང་སྤྲུལ་པའི་བཀོད་པ་དེ་མ་བསྟན་པ་ཡིན་ན། ཨ་ནི་བྱམས་བྱམས་གཉིས་རང་རེད། དེ་ཡིན་ན་དེ་ང་རང་ཚོ་གང་བྱུང་མང་བྱུང་མཇལ་ཐུབ་ཀྱི་མ་རེད་ཟེར། དེ་འཕགས་པ་ཐོགས་མེད་དཀའ་ལས་ག་ཚོད་བརྒྱབ་མ་རེད། ལོ་12ཡིན་ན་ཅིག་གྲུབ་པ་རེད་པ། གཞུག་གུ་གཞུག་གུ་དེ་མཇལ་མི་སྲིད་ཀྱི་ཡོད་རེད་པ། ད་མགོན་པོ་ཀླུ་སྒྲུབ་ག་ཚོད་གྲུབ་ཡོད་ན། མགོན་པོ་ཀླུ་སྒྲུབ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སློབ་མ་རེད་གསུངས་རེད་པ། རྗེ་བཙུན་འཇམ་དཔལ་དབྱངས་དགེ་རྒན་རེད། བྱས་ཙང་ཨ་ནི་ང་རང་ཚོ་མར་རྒྱུས་ཡོང་དུས་ཙམ་ལ་རྗེ་བཙུན་འཇམ་དཔལ་དབྱངས་རྒྱབ་རྟགས་ལ་འཁྱེར་ཡོང་། ཨ་ནི་འགྲེལ་ཡོང་དགོས་རེད་པ། དེ་མགོན་པོ་ཀླུ་སྒྲུབ་ཀྱིས་འཕགས་པ་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་རྒྱབ་རྟགས་ལ་འཁྱེར་ཡོང་ཅེས་འགྲེལ་ཡོང་དགོས་རེད། ད་གང་ལྟར་སྲས་ཀྱི་ཐུ་བོ་གཉིས་ལ་ཁུངས་གཏུགས་ཙང་ཨ་ནི་འགྲོ་ས་ཅང་ཡོད་མ། ད་ཁུངས་གཏུགས་ས་དེ་དཔེ་བཙན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་བྱམས་འཇམ་དབྱངས་གཉིས་ལ་དེ་ནི་སྲས་ཀྱི་ཐུ་བོ་ཟེར་གྱི་རེད་པ། ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་པ། རྒྱལ་བ་ཤཱཀྱ་ཐུབ་པའི་སྲས་ཀྱི་ཐུ་བོ་རེད་ཟེར་བྱས། རྒྱལ་སྲས་ཟེར་གྱི་རེད། ད་རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་ཟེར་གྱི་ཡོད་པ། ང་རང་སྤྱིར་བཏང་རབ་བྱས་ན་འདུག་སེ་རེད། རྒྱལ་བ་ཟེར་ན་སངས་རྒྱས་བྱས། རྒྱལ་སྲས་ཟེར་ན་བྱང་ཆུབ་སེམས་དཔའ་ལ་གོ་དགོས་ཀྱི་ཡོད་པ། རྒྱལ་བ་དང་རྒྱལ་སྲས་བྱས་བྱས། བྱས་ཙང་རྒྱལ་བའི་སྲས་པོ་བྱམས་འཇམ་དབྱངས་གཉིས་ད་འདུག་སེ་མར་འགྲེལ་ན་འགྲིག་གི་ཡོད་རེད་པ། ད་རྣམ་པར་རོལ་སྟངས་དེ་ལ་ག་རེ་ཡོད་རེད་ཟེར་ལབ་འདུག་ཙང་ལ། དཔེར་ན་ང་རང་ཚོས་དེ་མཇལ་རྒྱུ་ཡོད་བསྡད་མཁན། སེ་ར་ཐེག་པ་ཆེན་པོའི་གླིང་ལ་ཕེབས་མྱོང་ཡོད་བསྡད་མཁན། ཡིག་ཆ་རྩོམ་གནང་མཁན། ང་རང་རྗེས་འཇུག་གི་སློབ་མས་ཐོས་བསམ་བྱས་དད་གུས་ཞུ་ས་མཁས་གྲུབ་བསྟན་དར་རྗེ་བྱམས་པ་མགོན་པོའི་རྣམ་སྤྲུལ་ཡིན་པ། མཁས་གྲུབ་བསྟན་དར་གྱི་སྐུ་ལྡེབས་རིས་བཞེངས་དུས་ཙང་ཡི་གེ་ཐོས་ཏེ་རྗེ་བྱམས་པ་མགོན་པོ་ཅིག་བཞེངས་བྱས་དེ་ནས་མར་འོད་ཟེར་འཕྲོས་བསྡད་རྒྱུ་བཞེངས་འདུག་ག་འདུག་ས་རེད། ད་རྗེ་བཙུན་ཆོས་རྒྱལ་མཚན་ནི་ང་ཚོ་ད་གིན་ཟེར་ཡག་དེ་རེད། ད་སྐད་ཆའི་རྩ་བ་ད་གིན་འཇམ་དབྱངས་ཀྱི་རྣམ་སྤྲུལ་ཡིན་པ་དེ་གཙོ་བོ་ག་པར་ཐུག་གི་ཡོད་རེད་ཟེར་ན། དེ་ནས་འོ་གོ་ལན་དང་ཤ་ལན་ཟེར་བྱས་རྗེས་ང་རང་ཚོ་དགག་ལན་པོ་ཏི་གཉིས་བརྩམས། ད་དེ་སང་ཉིན་ཀརྨ་མི་བསྐྱོད་རྡོ་རྗེ་ལ་ཕུལ་ཡོང་དུས་ཙང་ལ་ཁོ་རང་ལ་དོ་དགོང་རྨི་ལམ་འདྲ་བོ་ག་རེ་བཏང་བ་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་ད་རལ་གྲི་དེ་འདྲས་ཡང་ན་གླེགས་བམ་དེ་འདྲས་ཅིག་ད་ཕུལ་གྱི་ཡོད་པའི་གཟིམ་ལམ་བཏང་ཡོང་དུས་ཙང་ད་དེ་གསལ་བཤད་རབ་ག་རེ་བྱུང་ར་ཟེར་ན། དེ་ནི་ཆོས་ཀྱི་རྒྱལ་མཚན་ཞུ་ཡ་དེ་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་པ་དེ་བ་དེ་ནས་གསལ་བཤད་བྱས་བྱས་དུས་དེ་ནས་བཟུང་ནས་ཨ་ནི་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་བྱས་བྱས་མཚན་འོ་དེ་ཐོགས་པ་རེད། དེའི་གོང་ལ་ཆོས་རྒྱལ་མཚན་དཔལ་བཟང་པོ་ཟེར་བ་དེ་ཟེར་གྱི་ཡོད་རེད་པ། རྗེ་བཙུན་སུ་ཐོགས་ཡ་ཐུག་བྱས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་ཡིན་པ་དུ་སུ་མ་གྲུབ་བཞག་པ་རེད། བྱས་ཙང་རྣམ་སྤྲུལ་འདྲ་མི་འདྲ་ཕེབས་ཀྱིན་འདུག་ག་ང་རང་ཚོ་ད་དེ་ཡོད་རེད་པ། ཀློང་ཆེན་རབ་འབྱམས་པ་རྗེ་བཙུན་འཇམ་པའི་དབྱངས་མ་རེད་པས། ཡིན་པ་བོད་ཀྱི་འཇམ་དབྱངས་རྣམ་གསུམ་ཟེར་གྱི་ཡོད་པ། ཨ་ནི་ས་སྐྱ་པཎྜི་ཏ་འཇམ་པའི་དབྱངས་རེད། འཇམ་དབྱངས་རྣམ་གསུམ་ཟེར་ན་ས་སྐྱ་པཎྜི་ཏ། ཀློང་ཆེན་རབ་འབྱམས་པ། རྗེ་ཙོང་ཁ་པ། འོ་ད་དེ་གསུམ་ལ་ཡང་བོད་ཀྱི་མཁས་པ་རྣམ་གསུམ་ཟེར་གྱི་རེད། འཇམ་དབྱངས་རྣམ་གསུམ་ཟེར་གྱི་རེད། མཁས་པ་རྣམ་གསུམ་བགྲངས་དུས་ཙམ་བགྲང་སྟངས་གཏན་འདྲ་གི་མི་འདུག་ཀློང་ཆེན་རབ་འབྱམས་པའི་ཚབ་ལ་ཡ། བོ་དོང་ཕྱོགས་ལས་རྣམ་རྒྱལ་བགྲང་གི་ཡོད་རེད། ང་རང་ཚོ་བོད་ཀྱི་མཁས་པ་རྣམ་གསུམ་ཟེར་གྱི་འདུག་ག་ས་སྐྱ་པཎྜི་ཏ། བོ་དོང་ཕྱོགས་ལས་རྣམ་རྒྱལ། རྗེ་ཙོང་ཁ་པ། དེ་གསུམ་ལ་བོད་ཀྱི་མཁས་པ་རྣམ་གསུམ། འཇམ་དབྱངས་རྣམ་གསུམ་ཟེར་གྱི་འདུག་ན་ས་སྐྱ་པཎྜི་ཏ། ཀློང་ཆེན་རབ་འབྱམས་པ། དེ་ནས་རྗེ་ཙོང་ཁ་པ། འོ་ད་དེ་གསུམ་ལ་ཡ། ཨ་ནི་ང་ཚོ་འདི་འཇམ་དབྱངས་རྣམ་གསུམ་བྱས་བྱས་གང་ལྟར་སྤྲུལ་པའི་རྣམ་རོལ་དེ་འདྲ་ཕེབས་ཡོང་གི་འདུག་ག་ད་ལྟའི་སྐད་ཆ་ད་ག་རང་རེད། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། གྲངས་མེད་པའི་ཞིང་ད་དག་པའི་ཞིང་མཆོག་དེ་འདྲ་ལ་ཡི་སྤྲུལ་པ་དེ་འདྲ་ཕེབས་ཀྱི་ཡོད་རེད། མ་དག་པའི་ཞིང་ང་རང་ཚོ་འཛམ་བུ་གླིང་ལྟ་བུ་ལ་ཡི་འོ་ཚོ་སྤྲུལ་པའི་རྣམ་པར་རོལ་ནས་ཕེབས་ཡོང་གི་ཡོད་རེད་པ། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ་པ། སུ་རེད་ཟེར་གྱི་འདུག་ན། དེ་ནི་རྒྱལ་བའི་རྒྱལ་ཚབ་མི་ཕམ་མགོན་པོ་དང་ཨ་ནི་མགོན་པོ་འཇམ་པའི་དབྱངས་གཉིས་རེད་ཟེར་བ། ད་དེ་གཉིས་ལ་དེ་ནི་གུས་པས་ཕྱག་འཚལ་ལོ་ཟེར་བྱས་སྲས་ཀྱི་ཐུ་བོ་གཉིས་ལ་མཆོད་པར་བརྗོད་པ་དེ་ཐུགས་རྗེ་བསྟན་གྱི་འདུག་ག་འོ་ཐུགས་རྗེ་རེད་ཤག་ཐུགས་རྗེ་ཆེ། ད་དེ་ཚོ་ང་ཚོ་དཔེ་སྙན་པོ་ཞེ་དྲག་ཡོད་རེད། ད་དེ་དེ་ཚོ་ད་ལྟ་ཐུབ་ཡ་ཁག་པོ་རེད། ང་ནི་ཡང་ལྟ་མྱོང་ས་མེད། ད་ད་ལྟ་འདི་གོ་ལན་ཤ་ལན་ས་རུ་དེ་ཚོ་མཇལ་མྱོང་ས་ག་མེད། ད་གསུང་ཞེ་པོ་ཅིག་རེད་ཀྱི་ཡོད་རེད་པ། གང་ལྟར་ཕ་རོལ་པོ་དེ་ཟེར་ན་མི་འདུག་གང་ལྟར་གྲུབ་མཐའ་གཉིས་ཀྱི་འདོད་ཕྱོགས་དེ་དེ་མ་འགྲིག་བཤད་དུས་ཙང་ལ་སྙན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་རེད། འདིའི་འདོད་ཕྱོགས་དེ་ག་འདྲ་འདྲ་རེད། དེ་ཚུར་དགག་པ་རྒྱག་སྟངས་དེ་འདྲ་རྒྱབ་ཤག་དེ་ལ་ཕར་ལན་འདི་འདི་ཡོད་ཟེར་བྱས་གསལ་བཤད་ཞེ་པོ་ཅིག་ཡོད་རེད་པ། ནོ་དེ་འདྲས་སོང་ཙང་ཚོ་ལྟ་ཐུབ་ན་ད་དཔེ་ཡག་པོ་ཞེ་པོ་ཅིག་ཡོད་ས་རེད་ཤག་ང་རང་ཚོ་དེ་དེང་སང་ད་ཁོ་རྩོད་པ་རབ་དེ་འདྲ་བསྡད་དེ་སླེབས་ཡོང་གི་རེད་པ། ད་ཀློང་ཆེན་རབ་འབྱམས་པ་ཞུས་ཡོང་དུས་ཙང་ལ་ཐོག་མར་བཀའ་གདམས་པ་རེད་གོ། བཀའ་གདམས་པའི་བླ་མ་ཅིག་རེད། བཀའ་གདམས་པ་བྱས། གཞུག་གུ་གཞུག་གུ་རྙིང་མའི་རྫོགས་ཆེན་གྱི་དེ་འདྲས་ཀྱི་བླ་ཆེན་ཅིག་མཇལ་ནས་དེའི་ཞབས་ལ་གཏུགས་ནས་རྫོགས་ཆེན་གྱི་ལྟ་བ་དེ་གའི་གསན་ཡོང་དུས་ཙང་དེའི་ཡིད་དབང་རབ་འཕྲོག་ཐག་ཆོད་བྱས་ཨ་ནི་ཁོ་རང་རྙིང་མའི་བླ་ཆེན་ཅིག་ཆགས་སོང་རེད་པ། བླ་ཆེན་ཆགས། ད་སྐུ་ཆས་གར་སང་དེ་དཀའ་སྤྱད་མཛད་སྟངས་རབ་དེ་ཚོ་ཞིག་ད་ང་རང་ད་ལྟ་གངས་རི་ཐོད་དཀར་ཟེར་བཞིན་འདུག་ག་ཤོག་གསེབ་ཀྱི་ཐོད་ཀྱི་བྲག་ཕུག་འདུག་ག་དེ་གངས་རི་ཐོད་དཀར་ཟེར་གྱི་ཡོད་རེད་པ། དེ་ནས་དེ་ན་ཕད་གོག་ཅིག་ནང་ལ་འཛུལ་ནས་ན་བཟའ་ཟེར་ག་ཡེ་མེད་ཡིན་ས་རེད་ཤག་ཞིབ་ཞིབ་མེད་ཡིན་པ་འདྲ། ཕད་གོག་ཟེར་ན་ད་ཆུང་ངས་ཧ་གོ་གི་མ་སྒྱེ་མོ། སྤུས་བཟོས་འཇོག་གི་སྣོད་ཆས་ཅིག་ཡོད་རེད་པ། འབྲུ་བླུགས་ས་ཅིག་ད་མང་པོ་ཅིག་ད་ཧ་གོ་མ། ཕད་གོག་ཟེར་ན་ག་བ་ཟེར་གི་ཡོད་ན་གསུངས་རེད། རེད་པ། ཕད་གོག་ཟེར་ལབ་དུས་ཙང་ལ་གཟུགས་པོ་ཆུང་ཆུང་ལ་གོ་ཡ་ཉེན་ཁ་ཡོད་རེད་ད། བྱས་ཙང་སྒྱེ་དེ་འདྲས་རེད། ཕད་གོག་ཟེར་དེ་འདྲས་ནང་ལ་འཛུལ་ནས་སྒོམ་སྒྲུབ་བྱས་ནས་མཆོད་ཡ་དེ་ཤུག་པའི་འབྲུ་གུ་མཆོད་བྱས། ཨོ་ད་དེ་འདྲས་ཀྱི་དཔེ་དཀའ་སྤྱད་སྙིང་རུས་མཛད་ནས་དེ་ནས་དཔེ་རྟོགས་པ་དེ་ཚོ་འཁྲུངས་བྱས་དཔེ་བསམ་གྱིས་མི་ཁྱབ་པ་ད་རྗེ་འཇམ་པའི་དབྱངས་དངོས་འདྲ་བོ་ཅིག་དེ་འདྲ་ཆགས་སོང་ཡིན་ཟེར་གྱི་ཡོད་རེད་པ། ད་ཁུངས་གཏུགས་ས་ཞེ་པོ་ཅིག་རེད། དཔེ་གསུང་ཞེ་པོ་འདུག་ག་མཛོད་འདུལ་ཟེར་ཡ་འདྲ་འདུག་ག་ང་རང་ཚོ་དེ་ཀློང་ཆེན་མཛོད་འདུལ་ཟེར་ཡ་འདྲ་འདུག་ག་ཞེ་པོ་ཡོད་ཡིན་པ་རེད་དེ་ཚོ། འདུག་བྱས་བྱས་ད་ཁོང་ཚོ་ཁ་ཅིག་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྗེ་ཙོང་ཁ་པ་དང་ཁོ་གཉིས་དུས་མཚུངས་མ་རེད། ཀློང་ཆེན་རབ་འབྱམས་པ་སྐུ་སྔོན་ལ་རེད། དུས་རབས་རེ་བྱས་ན་ཁོ་རང་སྔོན་ལ་རེད་སོང་རེད་པ།